This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་3་དང་སྤྱི་ལོ་2018་ཀྱི་སྤྱི་ཟླ་2་པའི་ཚེས་28། རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་ཝིད་ཌབ་ལར་ལགས། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཙན་བྱོལ་ནང་གི་རྒྱ་གར་དང་བལ་ཡུལ། འབྲུག་ནང་གི་ས་དགེ་བཀའ་རྙིང་དང་བོན་བཅས་པའི་རིས་མེད་ཀྱི་བཙུན་མ་རྣམས་ཐུན་མོང་གི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་དེའི་འགོ་ཁྲིད་ཚོའི་ལས་རྒྱུན་རྩ་ཁྲིམས་ཀྱི་ནང་དུས་བཀག་ཚད་འཛིན་བཟོས་པ་དེར་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་པ་དེར་ངོ་རྒོལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་རྒྱ་ནག་གཞུང་གིས་ན་ནིང་བཏོན་པའི་རྒྱལ་ཁབ་ལྟ་ཞིབ་ཁྲིམས་ལུགས་ཞེས་པའི་འཆར་ཟིན་དང་དེ་བཞིན་ལྟ་ཞིབ་ལྷན་ཁང་གསར་པ་ཞིག་རྒྱ་ནག་མི་དམངས་འཐུས་མི་ཚོགས་སྐབས་དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱ་རྒྱུ་ཡིན་པའི་སྐོར་གནས་ཚུལ་ཞིག་དང་། དེ་ནས་ཡང་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་རིང་མིན་སྐོང་ཚོགས་གནང་རྒྱུའི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་སྐོར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བྱམས་པ་ལྷུན་གྲུབ་ལགས་སུ་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་བསྐྱར་ཟློས་ཞུ་རྒྱུ་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་བལ་ཡུལ་གྱི་ཧི་མ་ལ་ཡའི་མི་རིགས་ཚོར་ནང་ཆོས་ངོ་སྤྲོད་གནང་གི་ཡོད་པར། ནང་ཆོས་ངོ་སྤྲོད་གནང་ཡུལ་གྱི་མི་རིགས་དང་ས་གནས་སོགས་ཀྱི་སྐོར་བཀའ་འདྲི་ཞུས་པ་ཞིག་དང་། དེ་ནས་མཇུག་ཏུ་ཁ་བ་ཅན་ཞེས་པའི་ལེ་ཚན་སོགས་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་ལྟ་ལྷུན་གྲུབ་ཚེ་རིང་ལགས་ཀྱིས་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཙན་བྱོལ་ནང་གི་རྒྱ་གར་དང་བལ་ཡུལ། འབྲུག་ནང་གི་ས་དགེ་བཀའ་རྙིང་དང་བོན་བཅས་པའི་རིས་མེད་ཀྱི་བཙུན་མ་རྣམས་ཐུན་མོང་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་ཉིན་དེར་༸གོང་ས་མཆོག་གི་སྐྱེས་རབས་དང་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་ཆེ་རྒྱུ་མ་ཟད། ཕྱི་ཚེས་2་ཉིན་ཡང་གསུང་ཆོས་མུ་མཐུད་སྩལ་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ཡང་ཉེ་སྔོན་རྒྱ་ནག་གུང་ཁྲན་ཚོགས་པའི་ངོས་ནས་ཨ་མི་རི་ཀར་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་དང་འབྲེལ་བའི་གནད་དོན་གྱི་ཐད་ཚད་བཀག་མེད་པ་ཟེར་བའི་གནད་དོན་དེ་ཕྱིར་འཐེན་བྱ་དགོས་པའི་སྐོར་གསུངས་ཡོད་པ་དེར། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་མགྲིན་ཚབ་མ་སཱ་ར་སན་ཌར་སི་ཡིས་གསུངས་པར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གནང་རྒྱུན་གྱི་རིང་ལ་ཚད་བཀག་ག་རེ་བཟོས་མ་བཟོས་ཀྱི་ཐོག་ལ། རྒྱ་ནག་ནང་ཁུལ་གྱི་ཐག་གཅོད་གནང་རྒྱུའི་གནད་དོན་ཞིག་ཡིན་པ་ལས། དེར་ང་ཚོས་ཐེ་བྱུས་ཞུ་འོས་མ་མཆིས་པའི་སྐོར་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་འདས་པའི་དུས་རིང་ལ་ཐོག་མར་སྲིད་འཛིན་འོས་བསྡུ་ལས་འགུལ་གྱི་སྐབས་སུ་རེད། དེ་རྗེས་སུ་སྲིད་འཛིན་གནང་བའི་སྐབས་སོགས་པར། ཨ་མི་རི་ཀའི་ནང་ཁུལ་གྱི་གནད་དོན་འདྲ་མིན་གྱི་ཐོག་ལ་བརྗིད་འོས་ཀྱི་དགོངས་འཆར་མང་པོ་གསུངས་ཡོད་པ་ལས། རྒྱ་ནག་སྲིད་འཛིན་གྱི་སྐོར་ལ་ཐེ་བྱུས་གནང་མེད། དེར་བརྟེན་ཞི་ཅིན་ཕིང་གི་སྐོར་དེ་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྩ་བའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་རིང་ལ་རྒྱ་ནག་གི་སྲིད་འཛིན་གྱི་གྲས་ནས་ནུས་ཤུགས་ཆེ་ཤོས་ཤིག་གི་གྲས་ཡིན་པ་མ་ཟད། དེ་སྔོན་རྒྱ་ནག་གི་སྲིད་འཛིན་འདས་པོ་མའོ་ཙེ་ཏུང་གི་ལྟ་སྤྱོད་དང་རྒྱབ་འགལ་ཡིན་ལུགས་ཀྱི་ཐོག་ཨ་མི་རི་ཀ་དང་འབྲེལ་བ་དེ་ཚོ་ཡང་ཚད་འཛིན་བཟོ་མཁན་ཞིག་ཀྱང་ཡིན་སྲིད་པ་རེད། ཨ་མི་རི་ཀའི་སྲིད་འཛིན་དང་རྒྱ་ནག་སྲིད་འཛིན་གཉིས་ཀས་བྱང་ཀོ་རི་ཡའི་གནད་དོན་དེ་ཚོའི་ཐད་ལ་དགོངས་ཕྱོགས་མི་མཐུན་པའི་གནད་དོན་ཡོང་སྲིད་ཀྱང་། མདོ་དོན་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་དམ་དྲག་སྲིད་ཇུས་འཛིན་པ་ཡིན་ན། དེས་བྱང་ཀོ་རི་ཡའི་ཀིམ་ཇོན་ཨུན་གྱི་གཞུང་འཛིན་འདི་ཁུངས་མི་འཁྱོལ་བ་ཞིག་ཆགས་སྲིད་པ་སོགས་ཀྱི་གནས་ཚུལ་འཁོད་བཞག། ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་དེ་དུས་ཚོད་ངེས་མེད་བར་ཕར་འགྱངས་ཀྱི་གནས་ཚུལ་ཐོན་པ་དེས་བོད་ཀྱི་གནད་དོན་ཐད་འགྱུར་བ་ཇི་ཡོང་མིན་ཐད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་ཞིག་སྤེལ་གནང་འདུག། ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་གལ་སྲིད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་གཅིག་སྡུད་བྱས་པ་ཡིན་ན། བོད་ཀྱི་གནད་དོན་ཐོག་འགྱུར་བའི་གནས་ཚུལ་གཉིས་ཡོང་སྲིད་སྐོར་གསུངས་འདུག། འགྱུར་བ་དང་པོ་དེར་གལ་སྲིད་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟ་བོད་ནང་དབང་སྒྱུར་བྱེད་མཁན་གྱི་ས་གནས་གཞུང་གི་འགོ་ཁྲིད་ཁག་དང་ཤེས་ཡོན་ཅན་ཁག་ཅིག་དབར་ལག་འབྲེལ་ཡོད་པའི་མིན་ཙུ་ཞེས་པའི་དེ་མེད་པ་བཟོ་ཐུབ་པ་ཡིན་ན་བཟང་ཕྱོགས་ཀྱི་འགྱུར་བ་ངེས་ཅན་ཞིག་ཐེབས་རྒྱུ་ཡིན་སྐོར་དང་། མིན་ཙུ་ཞེས་པའི་ནང་ཡོད་པའི་མི་སྣ་དེ་དག་གིས་བོད་ཁ་བྲལ་དུ་གཏོང་རྒྱུར་དགག་བྱའི་སྲིད་བྱུས་ཤུགས་ཆེ་འཛིན་མཁན་གྱི་སྡེ་ཁག་གཙོ་བོ་ཞིག་ཆགས་ཡོད་འདུག། ཡང་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དོན་ཚན་གཉིས་པ་དེར་དེ་སྔོན་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་རྒྱ་ནག་དབང་སྒྱུར་བྱེད་སྐབས་ཧ་ཅང་གི་གོད་ཆག་ཆེ་བའི་ལས་འགུལ་དེ་འདྲ་སྤེལ་བའི་གནས་ཚུལ་བྱུང་ཡོད་ནའང་། ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་ཞེས་པའི་ཧ་ཅང་གི་གཞི་རྒྱ་ཆེ་བའི་འཛུགས་སྐྲུན་གྱི་ལས་གཞི་དེ་ལམ་ལྷོང་བྱུང་བའི་དབང་དུ་བཏང་བ་དང་། རྒྱ་ནག་དེ་བཞིན་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་གྱུར་པ་ཡིན་ན། བོད་ཀྱི་ད་ལྟའི་དཀའ་རྙོག་དེ་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་རྩོམ་སྒྲིག་སྤེལ་གནང་བ་དེའི་ནང་བཀོད་ཡོད་པའི་གནས་ཚུལ་ཐོན་འདུག། ཀུན་བདེ་གླིང་གི་སྐྱབས་རྗེ་སྟག་ཚང་རྗེ་དྲུང་སྐུ་ཕྲེང་13པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་རིང་མིན་ཐའེ་ཝན་གྱི་ནང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་3ནས་སྤྱི་ཟླ་3པའི་ཚེས་25ཙམ་གྱི་བར་ཐའེ་ཝན་ལ་ནང་ཆོས་དང་འབྲེལ་བའི་མཛད་སྒོ་ཁག་གི་ཆེད་དུ་ཚོགས་ཞུགས་གནང་བ་དང་སྦྲགས་ཆིབས་བསྒྱུར་གནང་གི་ཡོད་པ་རེད། ད་རེས་ཐའེ་ཝན་ནང་ཕེབས་རིང་ནང་ཆོས་ལྷན་ཚོགས་ཁག་དང་དེ་བཞིན་ནང་ཆོས་དང་འབྲེལ་བའི་སེམས་སྦྱོང་གི་སྐོར་སོགས་གསུང་ཆོས་གནང་རྒྱུའི་མཛད་འཆར་ཁག་ཡོད་པའི་སྐོར་ཐའེ་ཝན་གྱི་ཆོས་ཚོགས་ཀྱི་དྲ་རྒྱ་ཁག་གི་ནང་ལ་གནས་ཚུལ་ཞིག་སྤེལ་ཡོད་པ་རེད། ཀུན་བདེ་གླིང་སྟག་ཚང་སྐུ་ཕྲེང་13པ་མཆོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་བོད་ཀྱི་དགེ་ལུགས་པའི་བླ་ཆེན་གྱི་གྲས་ཤིག་ཡིན་པ་དང་། སྤྱི་ལོ་2013གྱི་ལོར་དགེ་བཤེས་ཀྱི་ཕྱག་འཁྱེར་ཐོབ་པ་སོགས་ནང་ཆོས་ཀྱི་སྐུ་ཡོན་བསླབ་པ་མཐར་སོན་གནང་ཡོད་པ་ཞིག་ཀྱང་ཡིན་འདུག། རྩ་བའི་ཀུན་བདེ་གླིང་སྟག་ཚང་རྗེ་དྲུང་ཧུ་ཐོག་ཐུ་ནི་བོད་དུ་མཚན་སྙན་ཧ་ཅང་ཆེན་པོ་ཡོད་པའི་བླ་སྤྲུལ་གྱི་གྲས་ཤིག་ཡིན་ཅིང་། དེར་ཆོས་ལུགས་ཀྱི་ཁྱབ་ཁོངས་ནས་གནས་བབ་ཤིན་ཏུ་མཐོ་པོ་ཡོད་པ་མ་ཟད། སྐུ་ཕྲེང་དྲུག་པའི་རྗེས་ནས་བོད་ཀྱི་ཆབ་སྲིད་ཁྱབ་ཁོངས་སུའང་གལ་ཆེའི་ཤུགས་རྐྱེན་ཡོད་ལ། དབང་ཆ་ཡང་ཧ་ཅང་ཆེན་པོ་ཡོད་པའི་ལོ་རྒྱུས་ཡོད་པ་སོགས་ཀྱི་གནས་ཚུལ་འཁོད་འདུག། རྒྱ་ནག་གཞུང་གི་དཔོན་རིགས་ཚོས་གློག་ཀླད་འཕྲུལ་འཁོར་དང་མི་མང་གི་ལོ་རྒྱུས་སྡོམ་ཐོ་སོགས་བེད་སྤྱོད་བྱས་ནས་ཤར་ཏུར་ཀི་སི་ཐན་གྱི་མི་སེར་ཁག་ངོ་ཐག་དང་ཉེན་ཁ་ཡོད་པར་བསྙད་དེ་དོ་དམ་བྱེད་ཀྱི་ཡོད་སྐོར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་གསུངས་འདུག། དེ་ཡང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་པ་ལྕམ་མཱ་ཡ་ཝང་ཡིས་སྤྱི་བསྒྲགས་ཤིག་སྤེལ་གནང་བ་ནང་། རྒྱ་ནག་གཞུང་གིས་མི་མང་གི་སྡོམ་ཐོ་དང་སྲུང་བྱའི་ལས་དོན་སྔོན་དཔག་ཐོག་མི་གང་བྱུང་འཛིན་བཟུང་དོ་དམ་བྱེད་ཀྱི་ཡོད་པའི་གནས་ཚུལ་ང་ཚོས་ཐོག་མའི་ཆར་ར་སྤྲོད་ཐུབ་ཡོད། ཤིན་ཅང་གི་མི་མང་རྣམས་རང་རང་སོ་སོའི་ཉིན་རེའི་བྱ་གཞག་ཐོག་སོ་ཉུལ་བྱེད་པ་དེ་གདོང་ལེན་དང་དེར་འགོག་རྒོལ་བྱེད་ཐུབ་རྒྱུ་ཧ་ཅང་གི་དཀའ་བའི་རང་བཞིན་རེད། གང་ལ་ཞེ་ན། གཞུང་ཕྱོགས་ནས་གསང་བའི་ཐོག་མི་མང་གི་གནས་ཚུལ་བསྡུ་རུབ་ཇི་འདྲ་བྱས་པ་དེ་ཁོང་ཚོས་ཤེས་ཀྱི་ཡོད་པ་མ་རེད་ཅེས་སྤྱི་བསྒྲགས་དེའི་ནང་བཀོད་གནང་ཡོད་འདུག། ཡང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་སྤྱི་བསྒྲགས་དེའི་ནང་གཞུང་ཕྱོགས་ནས་མི་མང་གི་གནས་ཚུལ་གྱི་སྡོམ་ཐོ་དེ་དག་དངུལ་ཁང་གི་ཡིག་ཆ་དང་། ཁྲིམས་ཐོག་གི་ཡིག་ཆ། གློག་ཀླད་འཕྲུལ་འཁོར་དང་། སྲུང་བྱའི་བརྙན་པར་སོགས་ནས་མཁོ་སྒྲུབ་བྱེད་ཀྱི་ཡོད་སྐོར་གསུངས་འདུག། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་འབྲེལ་ཆགས་ཤིན་ཅང་གི་མི་ཁག་ཅིག་ལ་གནས་འདྲི་གནང་བའི་འབྲས་བུར། གོང་ཞུས་མི་མང་གི་གནས་ཚུལ་མཁོ་སྒྲུབ་བྱེད་སྟངས་ཐོག་མི་རྣམས་དོ་དམ་འོག་སྲིད་དོན་གྱི་སློབ་གསོ་ཟེར་བའི་བསྟི་གནས་ཁང་ཁག་དང་ཁྲིམས་གཏུག་དང་ཉེས་འཛུགས་སོགས་གང་ཡང་མེད་པར་དུས་ཚོད་ངེས་མེད་རིང་བཀག་ཉར་བྱེད་ཀྱི་ཡོད་སྐོར་གསུངས་པའི་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བྱང་ཀོ་རི་ཡའི་ཕྱོགས་ནས་གསུངས་པར། དཔལ་འབྱོར་དམ་དྲག་སྲིད་ཇུས་ཀྱི་གནོན་ཤུགས་སྤྲད་དེ་བྱང་ཀོ་རི་ཡའི་ལས་འཆར་ལ་འགྱུར་བ་ནམ་ཡང་གཏོང་ཐུབ་ཀྱི་མིན་པའི་དམ་བཅའ་བཞག་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་ཡང་ད་རེས་ཇི་ནི་ཝ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སར་གོ་མཚོན་བཀག་སྡོམ་གྱི་ལྷན་ཚོགས་ཀྱི་ཞིག་གནང་གི་ཡོད་པ་དེའི་སར་བྱང་ཀོ་རི་ཡའི་སྐུ་ཚབ་ཡིན་པ་ཧན་ཏ་སོང་གིས་གསུངས་པར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ མཆོག་གིས་བྱང་ཀོ་རི་ཡ་ལ་དཔལ་འབྱོར་དམ་དྲག་གི་ལས་འགུལ་སྤེལ་ནས་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མཚམས་འཇོག་བྱེད་དགོས་པའི་སྡིགས་ར་བསྐུལ་བའི་གནོན་ཤུགས་ཀྱི་འོག་ལས་དོན་དེ་ནམ་ཡང་འགྲུབ་ཐུབ་ཀྱི་མེད་པ་དེ་ཨ་མི་རི་ཀས་ཤེས་དགོས་པ་ཞིག་རེད་ཅེས་བཤད་ཡོད་པ་རེད། དེ་བཞིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་ཨོ་ལིམ་པིག་གི་ཞི་བདེའི་ལུས་རྩལ་འགྲན་ཚོགས་ཀྱི་སར་བྱང་ཀོ་རི་ཡའི་ཕྱོགས་ནས་ལྷོ་ཀོ་རི་ཡའི་རྒྱལ་ས་སུའོ་གི་ནང་ལ་ལུས་རྩལ་འགྲན་ཚོགས་ཀྱི་ནང་ལ་མཉམ་ཞུགས་བྱས་པ་དང་འབྲེལ་བ་ཇེ་བཟང་དུ་གཏོང་པའི་རྣམ་པ་དེར་ཨ་མི་རི་ཀས་སྣང་ཆུང་དུ་བཏང་ནས་དཔལ་འབྱོར་དམ་དྲག་གི་གནོན་ཤུགས་བྱས་ཏེ་བྱང་ཀོ་རི་ཡའི་ལས་གཞི་མཚམས་འཇོག་བཟོ་ཐབས་ཤིག་རྩ་ནས་ཡོང་ཤེས་ཀྱི་མ་རེད་ཅེས་གསུངས་ཡོད་པའི་གནས་ཚུལ་འཁོད་འདུག། ཐའི་ལེན་དྲག་པོའི་གཞུང་གི་འགོ་ཁྲིད་ཀྱིས་ཐའི་ལེན་ནང་རྒྱལ་ཡོངས་འོས་བསྡུ་དེ་ཕྱི་ལོ་2019ལོའི་ཕྱི་ཟླ་2པ་མ་འགྱངས་པར་བྱེད་རྒྱུའི་ཁས་ལེན་བྱས་ཡོད་ནའང་། དུས་ཚིགས་དེ་ནི་དེ་སྔོན་གྱི་ཁས་ལེན་གྱི་དུས་ཚིགས་དེ་ལས་ཟླ་ངོ་3གྱི་མར་ཕར་འགྱངས་བྱས་པ་ཞིག་ཡིན་འདུག། ཐའི་ལེན་གྱི་དྲག་པོའི་གཞུང་གིས་རྒྱལ་ཁབ་ཀྱི་སྲིད་དབང་ཕྱི་ལོ་2014ལོར་བཙན་བཟུང་ཐོག་བཟུང་བ་དང་། གཞུང་དེས་རྒྱལ་ཡོངས་འོས་བསྡུ་བྱེད་རྒྱུའི་ཁས་ལེན་ཐེངས་མང་རིང་བྱས་ཡོད་ཀྱང་དེར་སོར་གནས་བྱས་མེད་པ་མ་ཟད། རྒྱལ་ཁབ་ནང་མི་ལྔ་ལས་མང་བའི་སྲིད་དོན་གྱི་འདུ་འཛོམས་དེ་འདྲ་བྱེད་མ་ཆོག་པ་བཟོས་ཡོད་འདུག། རེས་གཟའ་མིག་དམར་ཉིན་ཐའི་ལེན་གྱི་དྲག་པོའི་གཞུང་གི་སྲིད་བློན་པ་ར་ཡུད་ཅན་ཨོ་ཆ་ཡིས། ངས་གསལ་པོ་བརྗོད་རྒྱུར་རྒྱལ་ཡོངས་འོས་བསྡུ་དེ་ཕྱི་ལོ་2019ལོའི་ཕྱི་ཟླ་2པ་མ་འགྱངས་པར་བྱེད་ཀྱི་ཡིན་ཞེས་བརྗོད་ཡོད། དེ་སྔོན་ཁོང་གིས་ཡུལ་ནང་རྒྱལ་ཡོངས་འོས་བསྡུ་དེ་2017ལོའི་ཕྱི་ཟླ་11མ་འགྱངས་པར་བྱེད་རྒྱུའི་ཁས་ལེན་བྱས་ཡོད་འདུག། ཡང་ཁོང་གིས་གོང་ཞུས་དུས་བཀག་དེ་ཡུལ་ནང་གི་སྲིད་དོན་གྱི་གནས་སྟངས་ལ་རག་ལུས་ཀྱི་ཡོད་སྐོར་བརྗོད་པ་མ་ཟད། གསར་འགོད་པ་རྣམ་པས་ཡུལ་གྱི་རྒྱལ་ཡོངས་ཀྱི་འོས་བསྡུའི་སྐོར་དྲི་རྩད་མ་གནང་ན་ལེགས་ཚུལ་བརྗོད་ཡོད་འདུག། ཐའི་ལེན་དྲག་པོའི་གཞུང་གིས་སྲིད་དབང་བཟུང་དགོས་པའི་རྒྱུ་མཚན། ཡུལ་ནང་ཡུན་རིང་བརྟན་ལྷིང་བྱུང་མེད་པའི་རྒྱུ་མཚན་བགྲངས་ཡོད་ནའང་། ཉེ་བའི་དུས་སྐབས་དེར་དྲག་པོའི་གཞུང་གི་བྱེད་བབ་དེར་ཡུལ་གྱི་ཆབ་འབངས་ཚོས་འདོད་བློ་མ་ཁེངས་པའི་རྣམ་འགྱུར་དྲག་པོའི་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འགོ་བཙུགས་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཐའེ་ཝན་གྱི་གྲོས་ཚོགས་ཀྱི་སར་ཡུལ་དེའི་དམག་མི་ཟུར་པ་རྒས་ཡོལ་དུ་བསྐྱོད་མཁན་ཚོས་ཁོང་ཚོའི་རྒས་ཡོལ་གླ་ཕོགས་ཐོབ་ཕྱོགས་དེ་གཞུང་གིས་མར་བཅག་ཆ་བྱས་པར་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་། སྐབས་དེར་ཉེན་རྟོག་པས་བཀག་སྡོམ་བྱས་ཏེ་ཟང་ཟིང་བྱུང་བ་དང་། དེ་གར་དམག་དཔོན་ཟུར་པ་རྒས་ཡོལ་བ་ཞིག་གིས་གྱང་ལྡེབས་སུ་འཛེགས་སྐབས་མར་ཟགས་ནས་རྨས་སྐྱོན་ཚབས་ཆེན་ཤོར་ནས་སྨན་ཁང་དུ་བསྐྱལ་དགོས་བྱུང་ཡོད་པ་རེད། དེ་ཡང་ཐའེ་ཝན་ནང་ན་ནིང་སྤྱི་ཟླ་6པ་ཙམ་ནས་ཡུལ་དེའི་གྲོས་ཚོགས་ཀྱི་ནང་ལ་དཔལ་འབྱོར་འདུ་འགོད་ཀྱི་ལས་འཆར་གྲོས་ཆོད་བཞག་ཡོད་པའི་ཐོག་ནས། རྒས་ཡོལ་དུ་བསྐྱོད་མཁན་ཚོའི་ཕོགས་ཐོབ་ནས་གཅོག་ཆ་བྱེད་རྒྱུའི་གནད་དོན་དང་། དེ་བཞིན་དམག་ཟུར་ཚོའི་རྒས་ཡོལ་གྱི་ཐོབ་ཐང་སོགས་པར་དོ་ཕོག་འགྲོ་བཞིན་ཡོད་པའི་རྐྱེན་གྱིས། ད་རེས་དམག་ཟུར་རྒས་ཡོལ་བ་ཚོས་གཞུང་གི་གྲོས་ཚོགས་ཀྱི་སར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་ཞིག་རེད་འདུག། གོང་གསལ་གྱི་གནད་དོན་དེ་ཡི་རྐྱེན་པས་ལོ་2ཙམ་གྱི་སོང་བའི་ད་ལྟའི་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱི་གཞུང་འཛིན་ཚོགས་པར་མི་མང་ཚོས་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་ཉུང་དུ་འགྲོ་བའི་དཀའ་ངལ་ཞིག་ཀྱང་འཕྲད་ཀྱི་ཡོད་པ་རེད། སྐད་འབོད་བྱེད་མཁན་ཚོས་གསུངས་པར། ད་ཕན་ཁོ་ཚོས་གཞུང་གིས་མི་མང་གི་རྒས་ཡོལ་ཕོགས་ཐོབ་བཅག་ཆ་བྱེད་རྒྱུ་སོགས་ཀྱི་གནད་དོན་ཐད་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེར། དམངས་གཙོ་ཡར་ཐོན་ཚོགས་པའི་གཞུང་འཛིན་གྱིས་དགོངས་བཞེས་གང་ཡང་གནང་མ་བྱུང་ཞེས་གསུང་གི་ཡོད་པ་སོགས་ཀྱི་གནས་ཚུལ་འཁོད་འདུག། ཨ་མི་རི་ཀའི་ཕེ་སི་བུག་ངོ་དེབ་ཀྱི་དྲ་རྒྱའི་ནང་འབར་མ་གི་ཁ་ཆེའི་ཐོག་ཞེ་སྡང་གི་གཏམ་བཤད་བྱེད་མཁན་ནང་པའི་དགེ་འདུན་པ་དེ་ངོ་དེབ་ཕྱིར་འདོན་བྱས་ཡོད་པའི་གནས་ཚུལ་འདུག། འབར་མ་གི་ནང་པའི་དགེ་འདུན་པ་ཝི་ར་ཐུ་ཡིས་ངོ་དེབ་ཀྱི་དྲ་རྒྱ་བེད་སྤྱོད་བྱས་ནས་ཁ་ཆེའི་ཐོག་ཞེ་སྡང་གི་གཏམ་བཤད་ཁྱབ་སྤེལ་བྱས་པ་དང་། ལྷག་པར་དུ་ཁོ་པས་འབར་མ་གི་རོ་ཧིན་ཡ་ཁ་ཆེའི་ཐོག་ཞེ་སྡང་གི་གཏམ་བཤད་མང་དག་བྱས་པ་དེར་མི་མང་སྟོང་ཕྲག་མང་པོས་ལྟ་ཀློག་བྱེད་མཁན་ཡོད་འདུག། ཨ་རིའི་ངོ་དེབ་ལས་ཁང་གི་མགྲིན་ཚབ་པས་མགྱོགས་འཕྲིན་ཐོག་ཨེ་པི་གསར་འགྱུར་ལས་ཁང་ལ། ང་ཚོའི་སྤྱི་ཚོགས་ཀྱི་གནས་ཚད་བཟུང་བ་བྱེད་པར་ཚོགས་པ་ཁག་དང་མི་སྒེར་ཁག་གིས་དྲག་པོ་དང་ཞེ་སྡང་གི་ལས་འགུལ་སྤེལ་མཁན་ཐོག་དམ་དྲག་བྱེད་ཀྱི་ཡོད། གལ་སྲིད་དོ་བདག་གང་ཞིག་གིས་ཞེ་སྡང་གི་གནས་ཚུལ་ཁྱབ་སྤེལ་མུ་མཐུད་བྱས་པ་ཡིན་ན། ང་ཚོས་དོ་བདག་དེའི་ངོ་དེབ་དེ་གནས་སྐབས་ཤིག་གི་རིང་བེད་སྤྱོད་མ་ཆོག་པ་གཙོས། དེ་མིན་གཏན་དུ་བཀག་འགོག་བྱེད་པའི་ཐབས་ལམ་རིམ་པ་སྤེལ་རྒྱུའི་མཐུན་རྐྱེན་ཡོད་ཅེས་གསུངས་འདུག། འབར་མ་གི་ནང་པའི་དགེ་འདུན་པ་ཝི་ར་ཐུ་གི་ངོ་དེབ་དེ་འདི་ལོ་ཕྱི་ཟླ་དང་པོའི་ནང་མེད་པ་བཟོས་ཡོད་ཀྱང་། སྔ་ལོ་ཁོ་པས་བརྙན་འཕྲིན་ཞིག་གི་ཐོག་ཁོ་པའི་ངོ་དེབ་དེ་གནས་སྐབས་ཤིག་གི་རིང་སྒོ་བརྒྱབ་ཡོད་སྐོར་དང་། ཨ་མི་རི་ཀའི་ངོ་དེབ་ལས་ཁང་དེ་ཁ་ཆེས་བཙན་བཟུང་བྱས་ཡོད་སྐོར་བརྗོད་ཡོད་འདུག། ཕྱི་ལོ་2013་ལོར་མཱན་མཱར་ནང་གཞུང་འཛིན་དེ་ཞི་དྲག་གཉིས་ཟུང་འབྲེལ་ཐོག་བཟུང་འགོ་བཙུགས་པའི་རྗེས། འཕྲིན་གཏོང་འབྲེལ་ལམ་ཐོག་གུ་ཡངས་ཀྱི་སྲིད་བྱུས་ཤིག་འཛིན་འགོ་བཙུགས་པར། ཨ་མི་རི་ཀའི་ངོ་དེབ་ཀྱི་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་ཡུལ་དེའི་ནང་ཧ་ཅང་གི་ཤུགས་ཆེ་རུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་གཞུང་གིས་གཟའ་མིག་དམར་གྱི་ཉིན་གསལ་སྟོན་ཞིག་གནང་ཡོད་པར། ཀམ་པོ་ཌི་ཡ་གི་ནང་དམངས་གཙོའི་ལམ་ལུགས་ལ་ངོ་རྒོལ་བཀག་སྡོམ་བྱས་པ་སོགས་ཡང་དག་པའི་སྒོ་ནས་ལག་བསྟར་བྱེད་ཀྱི་མེད་སྟབས། དེར་མོས་མཐུན་མེད་པའི་མཚོན་དོན་གྱི་ཆེད་དུ་ཀམ་པོ་ཌི་ཡའི་ཁྲལ་བསྡུ་ལྷན་ཁང་དང་ས་གནས་གཞུང་། དེ་བཞིན་གཞུང་གི་སྲུང་སྐྱོབ་སྡེ་ཚན་སོགས་པར་ཨ་མི་རི་ཀའི་རོགས་དངུལ་ཌོ་ལར་ས་ཡ་8་དང་འབུམ་3་ཙམ་གནས་པའི་རོགས་རམ་སྤྲོད་རྒྱུ་མཚམས་འཇོག་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡིན་ནའི་ཨ་མི་རི་ཀས་ཀམ་པོ་ཌི་ཡ་གི་ནང་འཕྲོད་བསྟེན་དང་སོ་ནམ་ཞིང་ལས། ས་འོག་འབར་རྫས་གཙང་བཟོ་བྱེད་རྒྱུའི་ལས་གཞི། གཞན་ཡང་ཞི་བའི་གཞུང་འབྲེལ་གྱི་ལས་གཞི་ཁག་ཅིག་གི་ཐོག་ལ་མུ་མཐུད་དེ་ཐད་ཀར་རོགས་རམ་གནང་རྒྱུ་ཡིན་པ་རེད། འདས་པའི་དུས་རིང་ནང་དེ་སྔོན་ཀམ་པོ་ཌི་ཡ་གི་ནང་སྤྱི་ལོ་1970འི་ནང་ལ་ཨ་མི་རི་ཀའི་ཕྱོགས་ནས་གནམ་ཐོག་ནས་འབར་མདེལ་གྱི་གཏོར་རྒོལ་ཤུགས་ཆེ་བཏང་པའི་རྗེས། ཨ་མི་རི་ཀ་དང་ཀམ་པོ་ཌི་ཡའི་དབར་གྱི་འབྲེལ་བ་དེ་ཙམ་ཡག་པོ་ཞིག་གནང་ཐུབ་ཀྱི་མེད་པའི་ཁར། ཀམ་པོ་ཌི་ཡས་རྒྱ་ནག་གཞུང་དང་འབྲེལ་བ་ཉེ་པོར་གནས་ཡོད་པ་ཞིག་རེད། དེར་བརྟེན། ལྷོ་ཨེ་ཤི་ཡའི་ཡུལ་གྲུ་མང་ཆེ་བ་ཨ་མི་རི་ཀ་དང་འབྲེལ་བ་ཡག་ཏུ་ཕྱིན་ཡོད་ཀྱང་། ཀམ་པོ་ཌི་ཡ་དང་རྒྱ་ནག་གི་དབར་འབྲེལ་བ་ཉེ་རུ་ཕྱིན་ཡོད་པ་ཞིག་རེད། ཀམ་པོ་ཌི་ཡ་གི་ནང་ཡུལ་དེའི་སྲིད་བློན་ཧུན་སེན་གྱིས་གསར་འགོད་པ་དང་ཕྱོགས་འགལ་ཚོགས་པ་སོགས་པར་རྡུང་རྡེག་ཤུགས་ཆེ་གཏོང་གི་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་རྒྱང་སྲིང་ཞུ་བཞིན་པ་ཡིན། དེ་ནས་བཞུགས་སྒར་དུ་རིས་མེད་ནང་ཆོས་ཁག་གི་བླ་མ་དགེ་འདུན་རྣམ་པ་དང་བཙུན་མ་སོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སར་༧གོང་ས་མཆོག་ཚོགས་མགོན་དུ་ཕེབས་བཞུགས་གནང་གི་ཡོད་པའི་སྐོར་ལ། ང་ཚོའི་བཞུགས་སྒར་གྱི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། རྒྱ་བལ་འབྲུག་གསུམ་ནང་ཡོད་པའི་ས་དགེ་བཀའ་རྙིང་དང་བོན་པོ་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་ཡིས་ཁྱོན་བཙུན་དགོན་གྲངས་40་ཙམ་ཞིག་གིས་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་1་བོད་ཟླ་དང་པོ་ཚེས་14་ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འབུལ་རྒྱུ་རེད་འདུག། རིས་མེད་བཙུན་མ་ཡོངས་ཀྱིས་རྒྱ་ཡི་བརྟན་བཞུགས་དེའི་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་འགྲེལ་བརྗོད་གནང་དོན། ཨ་ནི་ང་ཚོ་ད་རིང་ད་བརྟན་བཞུགས་ཕུལ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་ང་ཚོ་ཨ་ནི་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་བྱུང་ཡོད་ས་རེད། ད་ཅིག་བརྟན་བཞུགས་ཤིག་ཕུལ་ཡ་བྱུང་ན་བསམ། ཨ་ནི་དེ་འདྲའི་གྲ་མ་འགྲིག་པ་བྱེད་དུས་སྒང་ལ་ཨ་ནི་ང་ཚོ་ད་ལྟ་མ་གིར་བཀྲ་ཤིས་ལྷུན་པོ་ལ་ད་གསུང་ཆོས་གནང་སྐབས་ང་ཚོ་ཨ་ནི་མང་པོ་ཅིག་རུག་རུག་འཛོམས་ཡིན། ཨ་ནི་ང་ཚོ་བཙུན་མ་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་ཞིག་འདུག། ཨ་ནི་དེ་འདྲས་བྱས་ན་ག་འདྲས་ཡོང་ས་རེད་ཞུ་དུས། ཨོ་བཙུན་མ་ཚང་མ་ལོག་གིས་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཕུལ་སོང་། ང་ཚོ་ལ་འདི་ག་བཀའ་དྲིན་ཆེན་པོ་གནང་རེད། ཨ་ནི་ང་ཚོ་ཅིག་གཞན་དག་གས་མ་བྱིན་བཀའ་དྲིན་རྗེས་དྲན་དེ་ཚོ་དེ་འདྲའི་བརྟན་བཞུགས་ཤིག་ཕུལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། ཨ་ནི་ང་ཚོ་དེ་འདྲའི་བཀའ་མོལ་བྱུང་སོང་། དེ་ནས་ཡང་བསྐྱར་ང་ཚོ་རྡ་རམ་ས་ལ་གཅིག་ཚོགས་ཅིག་ཡང་ཨ་ནི་དགོན་པ་ཁ་ཤས་འཛོམས་ཅིག་ག་འདྲས་བྱུང་ས་རེད། ཁོ་ཚོ་ཚང་མས་ཁ་གཅིག་གྲགས་ཀྱིས་ད་ག་རང་ཡིན་ཟེར་སོང་། ཨ་ནི་ང་ཚོ་ཡང་བསྐྱར་ཆོས་བརྒྱུད་ཀྱི་ད་ནི་ས་སྐྱ། རྙིང་མ། བཀའ་བརྒྱུད། ཨ་ནི་གཡུང་དྲུང་བོན། དགེ་ལུགས། ཆོས་ལུགས་ལྔ་ཆ་གི་བཙུན་མ་ཚོ་ཚང་མ་ཚུར་རུག་རུག་བྱས་ཅིག་ད་ཆོས་ལུགས་ཚང་མ་ལོ་ཨ་ནི་ག་ཚོད་ཕེབས་ཐུབ་ནས་ལྔ་ཆ་ནས་ཕེབས་རོགས་གནང་ཞུས་བྱས། ཕལ་ཆེར་ང་ཚོ་མི་22་ཡས་ནས་ཅིག་ཡོད་དེ་ཕལ་ཆེར་ང་ཚོ་ག་འདྲ་བྱས་ན་ཚང་མས་ལ་ཡིན་དེ་ཡིན། ད་དེ་འདྲ་དེ་འདྲ་ཕུལ་ཐུབ་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་བྱུང་ས་རེད། དཔེ་ཡག་པོ་འདུག་ཟེར། འདི་ནས་ང་ཚོ་གོ་སྒྲིག་བྱུས་ཡ་འདུག་བྱས་པ་ཡིན། ཡང་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་༧གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་མི་རིགས་དང་ལྷག་པར་དུ་བོད་ཀྱི་བཙུན་མ་རྣམས་ལ་ཐུགས་རྗེ་དང་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་ཡིན་སྟབས། ཐེངས་འདི་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འཆར་གྱི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཨ་ནི་ཕུལ་དགོས་ཡིན་རྒྱུ་མཚན་ནི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སྤྱིར་བཏང་ང་ཚོ་ད་འཛམ་བུ་གླིང་ཡོངས་ན་སངས་རྒྱས་ཀྱི་བསྟན་པ་བོད་ཀྱི་བསྟན་པ་ཡང་སྒོས་ང་ཚོ་བཙུན་མ་ཚོ་ལ་སྐུ་ཕྲེང་14་པ་ཆེན་པོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་བཙུན་མ་ཚོ་ལ་ད་བཙུན་མ་ཚོའི་སློབ་སྦྱོང་འདྲ་འདྲ་གནང་དགོས་རེད། བཙུན་མ་ཚོས་ཁྱེད་རང་ཚོ་སྐུ་ལས་སྐྱོན་དགོས་རེད་ཟེར་ཕལ་ཆེར་ལོ་30་40་སྔོན་ནས་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་འདྲས་གནང་ཡོད་སོང་ཙང་བཙུན་མ་ཚོས་ད་ཆོས་བརྒྱུད་ག་ས་ག་ནས་ཡིན་ནའི་ཨ་ནི་མི་གཙོ་བོ་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བ་གཞིར་བཟུང་གིས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་བྱས་ག་ས་ག་ལ་སློབ་སྦྱོང་དགའ་རབ་ཐོན་པ་འདུག། ཨ་ནི་བཙུན་དགོན་གཞན་དག་དེ་ཚོ་ལ་སློབ་ཡོན་ཐོན་པ་དེ་འདྲས་འདུག། ཨ་ནི་ང་ཚོ་དེ་ད་ལྟ་ང་རང་ཚོ་དེ་ག་ས་དགེ་ལུགས་ཀྱི་ནང་ལ་ཨ་ནི་དགེ་བཤེས་མ་དེ་འདྲས་ཟེར་ཐོན་པ་དགེ་བཤེས་26་ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་འདི་བྱུང་རེད་ཟེར། ང་ཚོ་ཚང་མ་ཨ་ནི་ཚོས་སྙིང་གཏིང་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ག་དུས་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེས་ང་ཚོ་ལ་དམིགས་བསལ་གྱི་གཟིགས་པ་ཆེན་པོ་གནང་བ་ཡིན་ཙང་དེའི་བཀའ་དྲིན་རྗེས་དྲན་ཐོག་ལ་ང་ཚོ་བརྟན་བཞུགས་ཕུལ་ཡི་ཡོད། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱིས་ རིས་མེད་ཀྱི་བཙུན་མ་ཡོངས་ཀྱིས་མཉམ་དུ་མཇལ་བའི་བརྟན་བཞུགས་འདི་ནི་ལོ་རྒྱུས་ནང་ཆེས་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། ད་ཐེངས་ཀྱི་བརྟན་བཞུགས་དེའི་ཆེད་རྒྱ་བལ་འབྲུག་གསུམ་ནས་ཁྱོན་བཙུན་མ་གྲངས་1000་ལྷག་ཙམ་ཞིག་ཆེད་དུ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་། རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་དེའི་འགོ་ཁྲིད་ཚོའི་ལས་རྒྱུན་རྩ་ཁྲིམས་ཀྱི་ནང་དུས་བཀག་ཚད་འཛིན་བཟོས་པ་དེར་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་པ་དེར་ངོ་རྒོལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་རུ་འགྲོ་གི་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མི་ཚེ་ཧྲིལ་པོའི་རིང་གཞུང་འཛིན་དབང་ཆའི་ཐོག་གནས་ཐུབ་པ་བཟོ་རྒྱུའི་དམིགས་ཡུལ་འཛིན་ཏེ། འདི་ཚེས་25་ཉིན་རྒྱ་ནག་དམར་ཤོག་ཚོགས་པས་ཡུལ་དེའི་གཞུང་གཉེར་ཤིན་ཧྭ་གསར་འགྱུར་ལས་ཁང་བརྒྱུད། དེ་སྔ་ཕྱི་ལོ་1982་ལོར་རྒྱ་ནག་གི་རྩ་ཁྲིམས་ནང་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་ལོ་5་རེ་བྱས་པ་ཐེངས་གཉིས་ཏེ། ཁྱོན་བསྡོམས་ལོ་10་ལས་བརྒལ་མི་ཆོག་པའི་དུས་ཡུན་ཚད་བཀག་གཏན་འབེབས་བྱས་ཡོད་པ་དེར་འགྱུར་བ་གཏོང་རྒྱུའི་གྲོས་འགོ་ཞིག་བཏོན་ཡོད་པ་དེར། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་སྐྱོན་བརྗོད་ཤུགས་ཆེ་ཐོན་བཞིན་པའི་ཐོག་ད་ཆ་རྒྱ་ནག་དམར་ཤོག་ཚོགས་པས་བཏོན་པའི་གྲོས་འགོ་དེར་མངོན་གསལ་དོད་པོས་ངོ་རྒོལ་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་འདུག་པ། དཔེར་ན། འདི་ཚེས་26་ཉིན་རྒྱ་ནག་གཞུང་འབྲེལ་གསར་ཤོག་ཞིག་གི་རྩོམ་སྒྲིག་པ་ཟུར་པ་ལི་ཏཱ་ཐོང་ཟེར་བ་དང་། བུད་མེད་ཚོང་ལས་གཉེར་མཁན་སྐད་གྲགས་ཡོད་པ་ཝང་དབྱིང་ཟེར་བ་གཉིས་ཀྱིས་དམར་ཤོག་ཚོགས་པས་བཏོན་པའི་གྲོས་འགོ་དེར་སྐྱོན་བརྗོད་ཤུགས་ཆེ་དང་སྦྲགས། དམར་ཤོག་ཚོགས་པས་བཏོན་པའི་གྲོས་འགོ་དེར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་ཚོས་དང་ལེན་མི་བྱེད་པའི་འབོད་སྐུལ་བྱས་ཡོད་འདུག་དེ་ཡང་རྒྱ་ནག་དམར་ཤོག་ཚོགས་པའི་གཞོན་ནུ་སྡེ་ཚོགས་ཀྱི་ཉིན་རེའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་ལི་ཐ་ཐོང་གིས་ཁ་ཉིན་ཝི་ཆེ་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཚོར་འབོད་སྐུལ་ཞིག་བྱས་པའི་ནང་། གལ་སྲིད་རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་ཀྱི་ལས་རྒྱུན་ལ་ཚད་བཀག་མེད་པ་བཟོས་པ་ཡིན་ཚེ། དེ་ནི་རྒྱ་ནག་གོང་མའི་རྒྱལ་རྒྱུད་འཛིན་པའི་སྐབས་ལ་རྒྱབ་བཤིག་བརྒྱབ་པ་ལྟ་བུ་ཞིག་ཡིན། ངོས་ཀྱི་མི་རབས་ཚོས་མའོ་ཙེ་ཏུང་གི་འོག་ལ་འཚར་ལོངས་བྱས་པ་རེད། མའོའི་དུས་སྐབས་དེ་རྫོགས་ཚར་བ་རེད། ང་ཚོས་བསྐྱར་དུ་མའོའི་དུས་སྐབས་དེར་ག་འདྲ་བྱས་ནས་བསྐྱར་ལོག་བྱེད་ཐུབ་ཀྱི་རེད་དམ་ཅེས་དང་། ཡང་ཕྱི་ལོ་1982་ལོར་རྩ་ཁྲིམས་ནང་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་ལོ་5་རེ་བྱས་པ་ཐེངས་གཉིས་ལས་བརྒལ་མི་ཆོག་པ་གཏན་འབེབས་བྱས་པ་དེ་ནི། རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་མི་མང་གིས་རིག་གནས་གསར་བརྗེའི་དཀའ་སྡུག་ལ་བསམ་བློ་ཞིབ་ཕྲ་བཏང་ནས་ཆབ་སྲིད་ཀྱི་བསྒྱུར་བཅོས་རང་བཞིན་ལྡན་པའི་ཐག་གཅོད་ཞིག་ཡིན་པ་དང་། དེ་ནི་གཙོ་བོ་མི་གཅིག་དབང་འཛིན་རིང་ལུགས་འགོག་ཐབས་ཡིན་པ་མ་ཟད། རྒྱ་ནག་གི་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་གི་ཆབ་སྲིད་ཀྱི་ཤུལ་བཞག་གལ་ཆེ་ཞིག་ཡིན་ཙང་། དེར་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་པ་དེར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་མོས་མཐུན་མི་བྱེད་པའི་རེ་འདུན་བཏོན་ཡོད་པ་དང་། ཡང་བུད་མེད་ཚོང་པ་གྲགས་ཅན་ཝང་དབྱིང་ཟེར་བས་ཝི་ཆེ་སྤྱི་ཚོགས་དྲ་ལམ་ཐོག་བསམ་ཚུལ་ཞིག་བཏོན་པའི་ནང་། རྒྱ་ནག་གཞུང་གི་དཔོན་རིགས་ཚོས་དབང་ཆའི་ཐོག་གནས་ཐུབ་ཐབས་སུ་ག་རེ་ཡིན་ནའི་བྱེད་སྲིད་པ་ངོས་ཀྱིས་ཤེས་ཀྱི་ཡོད། འོན་ཀྱང་ངོས་རང་རྒྱལ་ཁབ་དེའི་མི་སེར་ཞིག་དང་རྒྱལ་ཁབ་འདི་ལ་ཤ་ཞེན་ཡོད་མཁན་ཞིག་ཡིན་པའི་ཆ་ནས། རང་ཡུལ་བཞག་ནས་རྒྱལ་ཁབ་གཞན་ལ་འགྲོ་རྒྱུའི་འཆར་གཞི་གང་ཡང་མེད། དེ་འདྲ་ཡིན་ཙང་རྒྱལ་ཁབ་འདི་རྒྱ་ནག་གོང་མ་དང་མའོ་ཙེ་ཏུང་གི་དུས་སྐབས་ལ་བསྐྱར་ལོག་མི་ཡོང་བའི་ཆེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་ཚོས་ད་ཡོད་རྩ་ཁྲིམས་ནང་གསལ་བའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་རྒྱུན་ལ་འགྱུར་བ་མ་གཏོང་རོགས་ཟེར་བ་སོགས་ཀྱི་འབོད་སྐུལ་བྱས་ཡོད་འདུག་ད་ལོ་དགུང་གྲངས་66་ལ་ཕེབས་ཀྱི་ཡོད་པའི་སྐུ་ཞབས་ལི་ཐ་ཐོང་གིས་ཕྱི་ལོ་1995་ནས་2005་བར་རྒྱ་ནག་དམར་ཤོག་ཚོགས་པའི་གཞོན་ནུ་སྡེ་ཚོགས་ཀྱི་གསར་ཤོག་དང་། རྒྱ་སྐད་དུ་པིང་ཏན་གཟའ་འཁོར་རེའི་དུས་དེབ་སོགས་ཀྱི་རྩོམ་སྒྲིག་འགན་འཛིན་གྱི་ལས་གནས་འཁུར་ཏེ། རྒྱ་ནག་གི་སྤྱི་ཚོགས་ནང་སྙན་གྲགས་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། ཡང་བུད་མེད་ཝང་དབྱིང་ཟེར་བ་ནི་རྒྱུན་དུ་རྒྱ་ནག་གི་གཞུང་འཛིན་ལམ་ལུགས་ལ་ལེགས་བཅོས་གཏོང་དགོས་པའི་བསམ་ཚུལ་བཏོན་མཁན་ཞིག་དང་ཚོང་ལས་གཉེར་མཁན་གྲགས་ཅན་ཞིག་ཡིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གཞུང་གིས་ན་ནིང་བཏོན་པའི་རྒྱལ་ཁབ་ལྟ་ཞིབ་ཁྲིམས་ལུགས་ཞེས་པའི་འཆར་ཟིན་དང་། དེ་བཞིན་ལྟ་ཞིབ་ལྷན་ཁང་གསར་པ་ཞིག་རྒྱ་ནག་མི་དམངས་འཐུས་མི་ཚོགས་སྐབས་དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱ་རྒྱུ་ཡིན་པའི་སྐོར། འཆི་མེད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། སྤྱི་ཟླ་2་པའི་ཚེས་26་ནས་བཟུང་ཉིན་གྲངས་གསུམ་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྐབས་19་པའི་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་གསུམ་པ་དེ་འཚོགས་བཞིན་པ་དང་། རྒྱ་ནག་མི་དམངས་འཐུས་ཚོགས་ཁོངས་རྒྱ་ནག་གུང་ཁྲན་ཚོགས་པའི་སྐབས་19་པའི་ཚོགས་ཆེན་གསུམ་པ་ཚུགས་ནས། ཚོགས་ཆེན་དེའི་ཐོག་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་འགོ་ཁྲིད་གཞོན་པའི་ལས་གནས་དུས་བཀག་ལོ་ངོ་10་འི་གཏན་འབེབས་དེ་དུས་བཀག་ངེས་མེད་དུ་གཏོང་རྒྱུ་རྩ་ཁྲིམས་ནང་ལ་བཟོ་བཅོས་བྱ་རྒྱུ་མ་ཟད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ལ་འགོག་རྒོལ་ནུས་པ་ཆེ་རུ་གཏོང་རྒྱུའི་ཆེད། ལྐོག་ཟ་རུལ་སུངས་ལ་ཞིབ་བཤེར་བྱེད་མཁན་གྱི་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་དང་འདྲ་བའི་རྒྱ་ནག་ལྟ་ཞིབ་ལྷན་ཁང་ཞེས་པ་ཞིག་གསར་འཛུགས་བྱ་རྒྱུའི་གྲོས་འགོ་བཏོན་ཡོད་པ་དང་། གྲོས་གཞི་དེ་བཞིན་རིང་མིན་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གྲོས་མོལ་བྱས་ནས་དངོས་སུ་ཁྲིམས་ཐོག་ནས་གཏན་འབེབས་བྱ་འཆར་ཡོད་པ་རེད། རྒྱ་ནག་གཞུང་གིས་ལྟ་ཞིབ་ལྷན་ཁང་ཞེས་པའི་ལྐོག་ཟ་རུལ་སུངས་ལ་འགོག་རྒོལ་དང་འབྲེལ་བའི་ལྷན་ཁང་གསར་པ་བསྐྲུན་རྒྱུའི་གནད་དོན་དེའི་ཐོག་ཕྱི་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་མང་པོས་དོ་སྣང་ཆེན་པོ་བྱས་ནས་དེའི་སྐོར་གནས་ཚུལ་མང་པོ་ཞིག་སྤེལ་བཞིན་ཡོད་ཅིང་། ལྷན་ཁང་དེར་རྒྱལ་སྲིད་སྤྱི་ཁྱབ་ཁང་དང་ཆེས་མཐོའི་ཁྲིམས་ཁང་། ཆེས་མཐོའི་ཞིབ་དཔྱོད་ཁང་འདྲ་བའི་གཅིག་མཚུངས་ཀྱི་དབང་ཚད་ཡོད་པ་དང་། གསར་དུ་གཏན་འབེབས་བྱ་རྒྱུའི་ལྟ་ཞིབ་ལྷན་ཁང་དེས་རྒྱ་ནག་རྒྱལ་ཡོངས་སུ་ལས་བྱེད་དང་དཔོན་རིགས་ཚང་མར་ཁྱོན་ཡོངས་ནས་ལྟ་ཞིབ་དང་དྲི་ཞིབ་ཐག་གཅོད་བྱེད་དབང་ཡོད་པ་རེད། ཡིན་ནའི་རྒྱ་ནག་གི་ཁྲིམས་ལུགས་ཐོག་གི་མཁས་པ་ཁག་ཅིག་གིས། རྒྱ་ནག་གཞུང་གིས་ལྟ་ཞིབ་ལས་ཁང་ཟེར་བའི་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གྱི་ལས་ཁང་གསར་པ་བསྐྲུན་ནས། ལས་ཁང་གསར་པ་དེའི་ལས་དོན་སྤེལ་བའི་བརྒྱུད་རིམ་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གྱི་གནས་སྟངས་དེ་བས་ཚབས་ཆེ་རུ་འགྲོ་སྲིད་པར་སེམས་འཚབ་བྱེད་བཞིན་ཡོད་པ་མ་ཟད། ལས་ཁང་གསར་པ་དེས་རྒྱ་ནག་གི་ད་ཡོད་ཉེས་དོན་གཏུག་བཤེར་བཅའ་ཁྲིམས་ནང་དོན་ལས་འགལ་ནས། རྩ་ཁྲིམས་ལ་ཁ་གཡར་ནས་སྤྱི་འབངས་གང་བྱུང་བཀག་ཉར་བྱེད་ཡས་སོགས་བྱ་སྲིད་པར་བློ་འཚབ་བྱེད་བཞིན་ཡོད་པ་རེད། མིང་འབོད་གནང་འདོད་མེད་པའི་རྒྱ་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་ཞིག་གིས། གསར་དུ་བཙུགས་རྒྱུའི་རྒྱལ་ཁབ་ལྟ་ཞིབ་ལྷན་ཁང་ཞེས་པ་དེའི་ནང་། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གྱི་ལས་ཁང་ཚང་མ་གཅིག་ཏུ་བསྒྲིལ་ནས་དབང་ཚད་གཅིག་སྒྲིལ་བཟོ་རྒྱུ་ཡིན་ལུགས་བཤད་ཀྱི་ཡོད་ན་ཡང་། དོན་དངོས་ཐོག་ལས་ཁང་གསར་པ་དེ་ནི་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ལ་མིང་གསར་པ་ཞིག་བཏགས་པ་དང་ཁྱད་པར་མེད་པའི་སྐོར་དགོངས་ཚུལ་གསུངས་ན། 目前的情况下呢，成立像什么监察委啊，什么东西，其实这中纪委换一个嘛。 ད་ལྟའི་གནས་སྟངས་འོག་ལྟ་ཞིབ་ལྷན་ཁང་ཞེས་པ་གསར་འཛུགས་བྱེད་ཡས་དེ་ནི་རྒྱ་ནག་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་མིང་ལ་འགྱུར་བ་བཏང་བ་ཞིག་ཡིན་པའི་ཁར། ལྟ་ཞིབ་ལྷན་ཁང་གསར་པ་དེ་ཁྲིམས་མཐུན་ཅན་གྱི་ལས་ཁང་ཞིག་ཏུ་འགྱུར་བ་ཞིག་ཡིན་པས། དེ་ནི་སྨན་གྱི་ཁུ་བར་བརྗེ་པོ་བརྒྱབ་པ་ལས་སྨན་བརྗེ་པོ་བརྒྱབ་མེད་པ་ལྟ་བུ་གསལ་པོ་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་ལ་འགོག་རྒོལ་ནུས་པ་ཆེ་རུ་གཏོང་རྒྱུར་དམིགས་ནས། ལྟ་ཞིབ་ལས་ཁང་གསར་སྐྲུན་དང་དེ་བཞིན་ལྟ་ཞིབ་ནང་དོན་རྩ་ཁྲིམས་ལ་བཀོད་རྒྱུའི་གྲོས་འགོ་བཏོན་རྒྱུ་དེར། དེང་སྐབས་རྒྱ་ནག་ནང་རྩོད་གླེང་ཤུགས་ཆེ་ཡོད་ཅིང་། ལྐོག་ཟར་ངོ་རྒོལ་དང་ཐོབ་ཐང་རྩོད་ལེན་མཐུན་གྲོགས་ཞེས་པའི་ཚོགས་པ་གསར་འཛུགས་བྱེད་མཁན་གྲས་མཱ་ཕོ་ཟེར་བས། རྒྱ་ནག་གཞུང་གིས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གསར་འཛུགས་བྱས་ཡོད་པ་དང་། དེ་རྗེས་དབུས་སྐོར་གཟིགས་ཚོགས་ཆུང་ཞེས་པ་བཙུགས་ཡོད་ཅིང་། དེའི་སྐབས་རྒྱ་ནག་དམངས་ཁྲོད་དུ་རྒྱ་ནག་གཞུང་ལ་རེ་བ་ཆེན་པོ་བྱས་ཡོད་ཀྱང་། དེ་ནི་སྐད་གྲགས་ཆེ་བ་ལས་ནང་དོན་གང་ཡང་སྤེལ་མེད་སྟབས། ཉེ་བའི་ལོ་ཤས་ནང་རྒྱ་ནག་ནང་ལ་རང་ཉིད་ཀྱི་བདེ་སྡུག་ཞུ་མཁན་ཚོའི་གནད་དོན་ཐག་གཅོད་གང་ཡང་བྱུང་མེད་པ་མ་ཟད། དེ་ལས་ལྡོག་སྟེ་ཁོང་ཚོའི་ཐོག་ལ་རྡུང་རྡེག་གཏོང་ཡ་ཤུགས་ཆེ་རུ་བཏང་ཡོད་པ་དང་། ད་ཆ་ལས་ཁང་གསར་པ་ཞིག་བསྐྲུན་རྒྱུ་ཡིན་ཞིང་། ལས་ཁང་གསར་པ་དེ་བསྐྲུན་ནས་ལས་དོན་གང་འདྲ་ཞིག་སྤེལ་གྱི་ཡོད་མིན་ད་ལྟའི་ཆར་ང་ཚོས་ཤེས་རྟོགས་གསལ་པོ་མེད་པ་དང་། གལ་སྲིད་འགག་ནས་འོག་བར་ཁྲིམས་མཐུན་བཞིན་ལས་དོན་སྤེལ་ཚེ། རྒྱལ་ཁབ་ཀྱི་ལམ་ལུགས་ཡང་དག་པའི་ཐོག་ལ་བསྐྱོད་ཀྱི་རེད་ཅེས་དང་། 你现在这都是一个文字游戏。目前中国的体制有问题。 ད་ལྟའི་ཆར་ལས་ཁང་གསར་པ་བཙུགས་རྒྱུ་ཞེས་པ་དེ་ཡིག་ཐོག་གི་རྩེད་མོ་ལྟ་བུ་ཞིག་ཡིན་པ་དང་། རྒྱ་ནག་གི་ད་ཡོད་ལམ་ལུགས་ལ་མི་འགྲིག་པའི་གནད་དོན་མི་ཉུང་བ་ཞིག་ཡོད་པར་བརྟེན། ལས་ཁང་གསར་པ་གང་འདྲ་ཞིག་བཙུགས་ཀྱང་། དེས་ལས་དོན་ཡག་ཉེས་གང་འདྲ་སྤེལ་མིན་ད་ལྟ་ཤོད་ཚོད་ཁག་པོ་རེད་ཅེས་གསུངས་འདུག། ན་ནིང་སྤྱི་ཟླ་11་པའི་ཚེས་7་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་དྲ་རྒྱའི་ཐོག་རྒྱལ་ཁབ་ལྟ་ཞིབ་ཁྲིམས་ལུགས་ཞེས་པའི་འཆར་ཟིན་བཏོན་ནས། རྒྱ་ནག་དམངས་ཁྲོད་དུ་བསམ་ཚུལ་བསྡུ་ལེན་ཟེར་བ་བྱས་ཡོད་ཅིང་། ཡིན་ན་ཡང་དོན་དངོས་ཐོག་འཆར་ཟིན་འདི་ཕྱིར་བཏོན་པ་ནས་བཟུང་མི་མང་པོས་དོ་སྣང་བྱས་ནས་འཆར་ཟིན་དེ་རྩ་ཁྲིམས་ནང་ལ་གཏན་འབེབས་བྱེད་རྒྱུར་མོས་མཐུན་མེད་པའི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་ཀྱང་། རྒྱ་ནག་གཞུང་གིས་འཆར་ཟིན་དེ་རྩ་ཁྲིམས་ཐོག་གཏན་འབེབས་བྱ་རྒྱུར་འགྱུར་བ་གང་ཡང་བཏང་མེད་པ་རེད། རྒྱ་ནག་གཞུང་གིས་བཏོན་པའི་རྒྱལ་ཁབ་ལྟ་ཞིབ་ཁྲིམས་ལུགས་ཞེས་པ་དེས་དེའི་སྔོན་གྱི་ལྐོག་ཟ་རུལ་སུངས་ལ་འགོག་རྒོལ་གྱི་ལམ་ལུགས་ཁག་གི་ཚབ་བྱ་རྒྱུ་ཡིན་ཞིང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་གསར་དུ་བཙུགས་རྒྱུའི་ལྟ་ཞིབ་ལམ་ལུགས་དེའི་འོག་དེའི་སྔོན་གསང་བའི་ཐོག་ནས་ལྟ་ཞིབ་དང་དོགས་གཞི་ཡོད་པའི་མི་སྣ་ཡིན་ལུགས་བཤད་ནས་མི་གང་བྱུང་འཇུ་བཟུང་དང་ཉེས་རྡུང་མནར་གཅོད་བཏང་ནས་ནག་ཉེས་ཡོད་མེད་ལ་མ་ལྟོས་པར་ཁས་ལེན་བྱ་བཅུག་ཡོད་པའི་གནས་སྟངས་དེ་བཞིན་ཁྲིམས་མཐུན་དུ་འགྱུར་ཐབས་ཤིག་ཡིན་པར་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནི་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། དེ་ནས་ཡང་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་རིང་མིན་སྐོང་ཚོགས་གནང་རྒྱུའི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་གྱི་སྐོར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བྱམས་པ་ལྷུན་གྲུབ་ལགས་སུ་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་བསྐྱར་ཟློས་ཞུ་གནང་གི་རེད། རྒྱ་གར་ནང་མཐོ་རིམ་སློབ་གྲྭ་ཁག་གི་ནང་སློབ་སྦྱོང་གནང་བཞིན་པའི་བོད་རིགས་སློབ་ཕྲུག་ཚོའི་ཚོགས་ཆེན་ཐེངས་12པ་དེ་བཞིན་ཕྱི་ཟླ་3པའི་ཚེས་4ནས་8བར་གནས་མཆོག་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནང་སྐོང་ཚོགས་གནང་འཆར་ཡོད་པ་དང་། ས་གནས་ཁག་30ནས་སློབ་ཕྲུག་གྲངས་80ཙམ་ཚོགས་འདུར་མཉམ་ཞུགས་གནང་རྒྱུ་ཡིན་འདུག་ཐེངས་འདིའི་ཚོགས་ཆེན་སྐོར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བྱམས་པ་ལྷུན་གྲུབ་ལགས་སུ་བཀའ་འདྲི་ཞུས་པའི་སྐབས། ཁོང་གིས་འདི་ལྟ་བུའི་ཚོགས་འདུ་སྐོང་ཚོགས་གནང་རྒྱུའི་བྱུང་རིམ་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་གི་འདུག། ཐོག་2006ལོ་ལ་ང་ཚོ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཡིན་ས་ཡི་འདི་འདྲའི་ཅིག་གི་ད་ཚོགས་པ་ཅིག་གིས་ཁོང་ཚོ་གི་མཐོ་རིམ་སློབ་མ་འདི་ཚོ་ལ་ཟབ་སྦྱོང་སྤྲད་དུས་སྐབས་སུ་ད་མཐོ་སློབ་སློབ་མ་ཁག་ཅིག་འཛོམས་ནས། དེ་དུས་ད་ང་ཚོ་མ་འོངས་པ་མཐོ་སློབ་རང་གི་ཐོག་ནས་ཕར་ཚུར་མཐོ་རིམ་སློབ་མ་འདི་ཚོ་ནང་ཁུལ་ལ་ཨ་ནི་འབྲེལ་ལམ་ཡོང་ཡ་དང་ཨ་ནི་ཤེས་ཡོན་བརྗེ་ལེན་བྱེད་དེ་འདྲ་གི་ཆེད་དུ་ད་མཐོ་རིམ་སློབ་མའི་གི་ཚོགས་ཆེན་ཅིག་ཚོགས་ན་ཡག་པོ་འདུག་ཟེར་ནས་དེ་ནས་འགོ་བཙུགས་ཀྱི་ད་ལྟ་བར་དུ་ད་རིམ་པས་རིམ་པས་ཚོགས་ཆེན་ཚོགས་ཏེ། ད་སྔས་མ་སྐབས་སུ་ཡིན་ན་དེ་འདྲ་བྱས་ནས་ད་འདུ་འཛོམས་འདྲ་བོ་བྱས་ནས་ཕར་ཚུར་ངོ་ཤེས་པ་བྱེད་ཡ་དང་མཐོ་རིམ་སློབ་མའི་གི་དཀའ་ངལ་འདྲ་བོ་དེ་འདྲའི་ཕར་ཚུར་ཞུ་ཡ་འདྲ་བོ་དེ་འདྲ་བྱས་ནས་རེད་ཤག་ད་ཕྱིས་སུ་ལ་རིམ་པས་རིམ་པས་ད་དེ་ཡར་རྒྱས་འདྲ་བོ་འགྲོ་བྱས་ནས་ད་ཕར་ཚུར་འཛོམས་འཛོམས་གཅིག་པོ་མ་ཡིན་པ་བྱས་ནས་དངོས་གནས་ཀྱི་འགྲོ་ད་ཚད་ལྡན་ཡོང་ཡ་དང་ནི་བགྲོ་གླེང་འདི་བྱེད་པའི་སྐབས་སུ་ལ་ས་གནས་སོ་སོ་ལ་བརྗོད་གཞི་མ་འདྲ་བ་དེ་འདྲའི་བགོ་བཤའ་བརྒྱབ་ནས་ནི་ས་གནས་སོ་སོ་གི་དཔྱད་རྩོམ་འདི་འདྲའི་བྲིས་བྱས་ནི་དཔྱད་རྩོམ་བགྲོ་གླེང་བྱེད་ཡ་དང་དྲི་བ་དྲིས་ལན་བྱེད་ཡ། ཨ་ནི་བགྲོ་གླེང་སྐབས་ལ་ཡང་གྲོས་ཆོད་བཞག་ནས་ནི་གཞུང་དང་གཞུང་མ་ཡིན་པའི་ཚོགས་པ་ཁག་ལ་ཕར་ཕུལ་ཡ་དང་དེ་འདྲས་ཀྱི་ད་ལས་རིམ་མང་པོ་ཅིག་འགྲོ་བསྡད་ཤག། ཡང་ཁོང་གིས་ཚོགས་ཆེན་ཐེངས་12པའི་འདིའི་སྐབས་གྲོས་གཞི་དོན་ཚན་14ཡོད་པའི་སྐོར་གསུངས་དོན། ད་ལོ་ང་ཚོ་ཚོགས་ཐེངས་12པ་འདིའི་ནང་ཡང་ད་བརྗོད་གཞི་ཁག་14ཅིག་བཞག་བཞག་ཡོད་རེད། ནི་བརྗོད་གཞི་ཁག་འདི་14འདིའི་ནང་ལོགས་ལ་ད་ང་ཚོ་ཀྱི་ཤེས་ཡོན་དང་འབྲེལ་བ་རེད། ཨ་ནི་རྩ་དོན་དང་འབྲེལ་བ། ཨ་ནི་མཐོ་རིམ་སློབ་མའི་གི་འགན་འཁྲི་དང་འབྲེལ་བ་དེ་འདྲ་གི་ཐོག་ལ་ད་བརྗོད་གཞི་བཞག་ད་ད་ལོ་ང་ཚོ་བགྲོ་གླེང་གཙོ་བོ་དེ་དེ་ད་ཤེས་ཡོན་དང་རྩ་དོན་དང་ཨ་ནི་འགན་འཁྲི་གསུམ་ནང་འདུས་བསྡད་རེད་ལ། ཚོགས་འདུའི་གྲོས་གཞི་དྲིལ་བསྒྲགས་ཀྱི་ཡིག་ཆའི་ནང་ད་ལྟ་ཚོགས་གཙོ་བྱམས་པ་ལྷུན་གྲུབ་ལགས་ནས་ཁ་ཤས་ངོ་སྤྲོད་གནང་བའི་ཁོངས་མཐོ་རིམ་སློབ་མའི་ཁྲོད་ནས་ཤེས་འཇོན་གཉིས་ལྡན་སློབ་མ་ཐོན་མཁན་ཉུང་བའི་རྐྱེན་ག་པར་ཐུག་ཡོད་མེད་སྐོར་དང་། ཆོལ་ཁའི་སྤྱི་འཐུས་ལས་ས་གནས་སྤྱི་འཐུས་འདེམས་ན་དགེ་མཚན་ཆེ་བ་ཡོད་མེད་གླེང་གཞི། ད་ག་ནང་བཞིན་གཞིས་ཆགས་ཁག་གི་གནས་སྟངས་དང་བོད་ཀྱི་རྩ་དོན་དབར་གྱི་འབྲེལ་བ། མཐོ་རིམ་སློབ་མས་བོད་མིའི་རྩ་དོན་དང་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐབས་སོགས་མང་པོ་ཞིག་ཡོད་པའི་ཁོངས་ནས་དོན་ཚན་གལ་ཆེ་ཤོས་ག་རེ་གཟིགས་ཀྱི་ཡོད་མེད་སྐོར་ཁོང་གིས་དགོངས་ཚུལ་འདི་ལྟར་གསུང་གི་འདུག། སྤྱིར་བཏང་དེ་གལ་ཆེན་པོ་མང་པོ་ཡོད་དེ། དེའི་ནང་ལོགས་ནས་ང་ཚོ་ད་སོ་སོ་མཐོ་རིམ་སློབ་མ་ཁོ་རང་ལ་གལ་ཆེ་ཤོས་གཅིག་དེ་ང་ཚོ་ད་མཐོ་རིམ་སློབ་མའི་ཁྲོད་ནས་ཤེས་འཇོན་གཉིས་ལྡན་གྱི་སློབ་མ་ཐོན་མཁན་ཉུང་བའི་རྐྱེན་ལ་ཡང་བརྗོད་གཞི་གཅིག་ད་དེ་ཁ་ཡ་ལག་ཡ་གི་ད་གལ་ཆེ་ཤོས་འདྲ་བོ་གཅིག་རེད་ཤག་དྲན་གྱི་འདུག། སྤྱིར་བཏང་ད་བརྗོད་གཞི་ཚང་མ་གལ་ཆེན་པོ་རེད། དེ་ཡིན་ན་ཡང་དེའི་ནང་ལོགས་ནས་མཐོ་རིམ་སློབ་མའི་ནང་ཁུལ་ནས་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་དང་འཇོན་ཐང་གཉིས་ཀ་ལྡན་པ་འབུར་དུ་ཐོན་པའི་གི་ད་སློབ་མ་དེ་འདྲའི་ཐོན་མཁན་ཉུང་ཉུང་ཆགས་བསྡད་ཡོད། ད་དེ་གི་རྒྱུ་རྐྱེན་མང་པོ་གཅིག་དེ་ད་སློབ་ཕྲུག་སོ་སོ་གི་ད་སློབ་སྦྱོང་མ་བྱས་པ་དང་ནི་ཡང་ན་ཁོང་ཚོ་བྱེད་མཁན་ཡིན་ན་མཐུན་རྐྱེན་མ་འཛོམས་པ་དང་དེ་འདྲའི་གི་རྒྱུ་རྐྱེན་ག་རེ་ག་རེ་ཡོད་མེད་དེ་ད་ང་ཚོ་དེའི་ལོགས་ནས་ཞིབ་འཇུག་བྱས་ནས་ད་སློབ་མ་སོ་སོ་གི་ད་སོ་སོ་རྩད་གཅོད་བཏང་ཡ་བྱས་ར། དེ་འདྲའི་གི་བརྗོད་གཞི་ཅིག་བཞག་ཡོད། ད་ང་རང་ཆ་བཞག་ན་དེ་ཡང་སྐབས་སུ་བབ་པ་ལ་གལ་ཆེ་ཤོས་འདྲ་བོ་ཅིག་མཐོང་འདུག། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་འདི་ནི་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་12པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ བྱམས་པ་ལྷུན་གྲུབ་ལགས་སུ་འཚོགས་ལ་ཉེ་བའི་སློབ་ཕྲུག་གི་ཚོགས་ཆེན་སྐོར་བཀའ་འདྲི་ཞུས་པ་ཞིག་རེད། ལེ་ཚན་འདིའི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་24་བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གཤམ་གསལ་འོད་ཚད་དང་རླུང་འཕྲིན་ཨང་ཚད་ཐོག་ལ་ཉིན་རེའི་རྒྱང་སྲིང་ལས་རིམ་ཁག་རྣམ་པ་ཚོས་གསན་འདུག་གི་རེད། ང་ཚོས་འཆར་ཅན་བོད་ནང་གི་སྔ་དྲོའི་ཕྱག་ཚོད་6་པ་ནས་8་པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ། མི་ཊར་བེནཌ་31། 41། 49་བཅས་ཀྱི་འོག་ལ་ཀི་ལོ་ཧར་ཛི་597་ཀླད་ཀོར། 747་ཀླད་ཀོར། 748་ཀླད་ཀོར། 754་ཀླད་ཀོར། 9535། 979་ཀླད་ཀོར་བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་གི་སྔ་དྲོའི་ཕྱག་ཚོད་9་པ་ནས་11་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་16། 19། 22། 25། 31་བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་9455། 967་ཀླད་ཀོར། 11895། 1195་ཀླད་ཀོར། 13795། 1527་ཀླད་ཀོར། 17525་བཅས་ཀྱི་ཐོག་ལ་གསན་གནང་གི་རེད། བོད་ནང་ཉིན་གུང་གི་ཕྱག་ཚོད་2་པ་ནས་3་པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་19་དང་25་འོག་ལ་ཡང་ཀི་ལོ་ཧར་ཛི་17675། 17815། 2148་ཀླད་ཀོར། 2168་ཀླད་ཀོར་བཅས་ཀྱི་ཐོག་ལ་གསན་གྱི་རེད། བོད་ནང་གི་དགོང་དྲོའི་ཕྱག་ཚོད་6་པ་ནས་10་པ་བར་རྒྱང་སྲིང་ཞུ་བཞིན་པའི་ལས་རིམ་དེ་མི་ཊར་བེནཌ་16་དང་19། 22། 25། 31་བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་9315། 969་ཀླད་ཀོར། 1155་ཀླད་ཀོར། 11555། 12་ཀླད་ཀོར་55། 1365་ཀླད་ཀོར། 15375། 15665། 15745། 1783་ཀླད་ཀོར་བཅས་ཀྱི་ཐོག་ལ་གསན་གནང་གི་རེད། ང་ཚོས་བོད་ནང་གི་རྒྱང་སྲིང་ཞུ་བཞིན་པའི་ལས་རིམ་མཐའ་མ་དེ་དགོང་དྲོའི་ཕྱག་ཚོད་11་ནས་12་བར་མི་ཊར་བེནཌ་25། 31། 41་བཅས་ཀྱི་འོག་ལ་ཡང་ཀི་ལོ་ཧར་ཛི་757་ཀླད་ཀོར། 9315། 1166་ཀླད་ཀོར། 118་ཀླད་ཀོར་5་བཅས་ཀྱི་ཐོག་ལ་གསན་གནང་གི་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱང་སྲིང་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་སྐུ་ངལ་མེད་པར་གསལ་པོ་ཡང་གསན་ཐུབ་པའི་ཆེད་དུ་ད་ལྟ་གསལ་བསྒྲགས་ཞུས་པའི་འོད་ཟེར་དང་རླུང་འཕྲིན་ཨང་ཚད་ཐོག་ལ་ཡང་ཐུགས་སྣང་གནང་རོགས་ཞུ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་སྙན་སྒྲོན་ཞུ་བཞིན་པ་ཡིན། དེ་ནས་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་ངོ་སྤྲོད་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་བལ་ཡུལ་གྱི་ཧི་མ་ལ་ཡའི་མི་རིགས་ཚོར་ནང་ཆོས་ངོ་སྤྲོད་གནང་གི་ཡོད་པར། ནང་ཆོས་ངོ་སྤྲོད་གནང་ཡུལ་གྱི་མི་རིགས་དང་ས་གནས་དེ་དག་གང་ནས་གང་ཡིན་པའི་སྐོར་ཁོང་ལ་བཀའ་འདྲི་ཞུས་པ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཡིན་པའི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ཕྱི་ལོ་2005་ནས་བཟུང་བཞུགས་སྒར་གྱིས་གཙོས་པའི་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མིའི་སྡོད་སྒར་ཙམ་མ་ཟད། རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་ཡོད་པའི་བོད་མི་དང་ས་གནས་མི་རིགས་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་རྒྱུན་རིང་གནང་བཞིན་པའི་ཐོག་ཕྱི་ལོ་2008་ནས་འགོ་འཛུགས་ཀྱིས་བལ་ཡུལ་རྒྱལ་ས་ཁཱཐ་མན་ཌུས་གཙོས་པའི་གྲོང་ཁྱེར་ཆེ་ཁག་དང་། དེ་བཞིན་ནང་པའི་མི་རིགས་གནས་སྡོད་བྱེད་སའི་རྒྱལ་ཁབ་དེའི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་གྲོང་གསེབ་ཁག་ཏུ་ཡང་ཆེད་ཕེབས་ཀྱིས་མང་ཚོགས་ལ་ནང་ཆོས་ངོ་སྤྲོད་ཀྱི་ཕྱག་ལས་གནང་བཞིན་པར་བརྟེན། ཐེངས་འདིར་དགེ་བཤེས་ལགས་བསྐྱར་དུ་བལ་ཡུལ་ནང་ཆེད་ཕེབས་གནང་བཞིན་པའི་དུས་སྐབས་བཟུང་ནས། ཁོང་གིས་བལ་ཡུལ་དུ་ནང་ཆོས་ངོ་སྤྲོད་གནང་བཞིན་པའི་ཕྱག་ལས་དེའི་སྐོར་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བྱུང་། དགེ་བཤེས་བློ་བཟང་ཟླ་བ་ལགས། ད་དགེ་བཤེས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ཨ་ནི་རྒྱ་གར་ནང་ལ་ཡོད་པའི་ད་བོད་མིའི་སྡོད་སྒར་ཁག་རེད། དེ་ག་ནང་བཞིན་ཨ་ནི་འདས་པའི་ཅིག་ལོ་མང་པོའི་རིང་ནས་བཟུང་བྱས་ནས་བལ་ཡུལ་དུ་མར་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ད་ནང་པའི་མི་རིགས་ཚོ་ལ་ནང་ཆོས་ངོ་སྤྲོད་གནང་ཡག་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། དེའི་སྐོར་ལ་ཨ་ནི་ང་དེ་རིང་བཀའ་འདྲི་ཞུ་ཡག་གི་གོ་སྐབས་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་ནི་གསན་མཁན་རྣམ་པ་ཚང་མ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། ལགས་སོ། དགེ་བཤེས་ལགས། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དགེ་བཤེས་ལགས་ཀྱིས་རྒྱ་གར་ཙམ་མ་ཟད་ཨ་ནི་ད་འདས་པའི་ལོ་འགའ་རེ་རིང་པོ་ནས་བྱས་བྱས་ནས་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་ཡོད་པའི་ད་ནང་པའི་མི་རིགས་ཚོ་ལ་ནང་ཆོས་ངོ་སྤྲོད་གནང་ཡས་དབུ་འཛུགས་གནང་ཤག་ནང་ཆོས་ངོ་སྤྲོད་གནང་སའི་གི་ད་བལ་ཡུལ་ནང་གི་ད་ལྟ་དགེ་བཤེས་ལགས་ཕེབས་སའི་གི་ས་ཁུལ་དེ་ཚོ་དང་ས་ཁུལ་དེ་ཚོའི་ནང་ལ་གནས་སྡོད་བྱེད་མཁན་ཚོ་མི་རིགས་དེ་ཚོ་ག་རེ་ག་རེ་ཡིན་མིན་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཅིག་གནང་རོགས་ཞུ་ཡ་ཡིན། ལགས་སོ། ད་2005ཡི་ལོ་ནས་བཟུང་སྟེ་རྒྱ་གར་ལ་ཡ་ད་རྡ་རམ་ས་ལ་གི་དབུས་པའི་ཨ་ནི་རྒྱ་གར་ལ་ཡོད་པའི་ང་རང་ཚོ་བོད་རིགས་ཡིན་ནའི་འདྲ། ཡང་རྒྱ་གར་ལ་ཡོད་པའི་དཔེར་ན་སི་ཀིམ་བཟོ་འདྲ་བོ་དེ་འདྲའི་ལ་ཡ་ད་གཅིག་ནེ་པ་ལི་ཡིན་ནའི་འདྲ། སི་ཀི་མིས་ཡིན་ནའི་འདྲ། འདུག་བྱས་ནས་ད་མང་པོ་ཅིག་ཡོད་རེད། དེ་ངོ་སྤྲོད་ཞུས་པ་རེད། དེ་ནས་2008ནས་བཟུང་སྟེ་ཨ་ནི་བལ་ཡུལ་ལ་ཡ་ཨ་ནི་ནང་ཆོས་ངོ་སྤྲོད་བྱས་ཅིག་འདུག་སེ་འགོ་བཙུགས་པ་རེད། ད་བལ་ཡུལ་ལ་ཡ་ནང་ཆོས་ངོ་སྤྲོད་ཞུ་སའི་གི་ད་མི་རིགས་ཀྱི་ནང་ལ་ཡ་ད་ཨ་ལས་དང་པོ་ཀཏ་མན་ཌུ་གི་གཡས་གཡོན་ཁུལ་དེ་པ་ལ་ཡ་ད་ཅིག་གི་དང་པོ་དེ་ང་རང་ཚོ་བོད་རིགས་མི་མང་བལ་ཡུལ་ལ་ཡ་ཀཏ་མན་ཌུ་ཡོད་བསྡད་པ་མང་པོ་ཅིག་ཡོད་རེད། དཔེར་ན་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡ་ཡོད་པའི་བོད་རིགས་མི་མང་ཡོད་རེད། དེ་ནང་བཞིན་གྱི་འཕགས་པ་ཤིང་ཀུན་ལ་ཡ་ཡོད་བསྡད་པ་ཡོད་རེད། ཇོ་ལ་ཁེ་ལ་ཟེར་སའི་གི་ཨ་ནི་ཡང་དེ་ཡང་ང་རང་ཚོ་བོད་རིགས་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ད་སྲོང་བཙན་སློབ་གྲྭ་རེད། དེ་ནང་བཞིན་གྱི་ད་ཨ་ནི་ཅིག་གི་རྣམ་རྒྱལ་སློབ་གྲྭ་རེད། སློབ་གྲྭ་དེ་ཚོའི་ནང་ལ་བོད་རིགས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ནང་བཞིན་གྱི་ད་ཨ་མདོ་སློབ་གྲྭ་གཞན་དག་དེ་འདྲས་ད་ཁ་ཤས་དྲན་གྱི་མི་འདུག་དེ་རེད། ཨ་ནི་དེ་མ་ཟད་པའི་ད་བོད་རིགས་ཙམ་མ་ཡིན་པའི་ད་ཨ་ནི་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་ཆ་བཞག་པ་ཡིན་ན་དཔེར་ན་ད་བཽ་དྷ་ཟེར་ཡས་ཀྱི་ད་ལྟ་བཽ་དྷ་ནཱཐ་ཟེར་ཡས་ཀྱི་མཆོད་རྟེན་བྱ་རུང་ཁ་ཤོར་གཡས་གཡོན་ལ་ཡང་ནང་ཆོས་ངོ་སྤྲོད་བྱས་པའི་སྐབས་ལ་ཡ་རྟ་མང་མི་རིགས་དང་གུ་རུང་གི་མི་རིགས་དང་ཨ་ནི་ཅིག་གི་ཤར་པའི་མི་རིགས་དེ་འདྲའི་ཨ་ནི་མང་པོ་ཞེ་པོ་ཅིག་གི་ད་ཡོད་བསྡད་ཡོད་པ་རེད། ད་དེ་ནང་བཞིན་གྱི་འཕགས་པ་ཤིང་ཀུན་ལ་ཡང་ནང་ཆོས་ངོ་སྤྲོད་བྱས་པའི་སྐབས་ལ་ཡ་ཨ་ནི་ཅིག་མི་རིགས་ཀྱི་ནང་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ནང་ནས་སྙེ་ཤང་པའི་མི་རིགས་དེ་དང་གཅིག་ཨ་ནི་བཙུན་པ་གི་ད་བཙུན་པའི་མི་རིགས་དང་དེ་ནང་བཞིན་གྱི་ཀློ་པ་གི་ད་ཀློ་པའི་མི་རིགས་དང་འོ་དེ་འདྲས་ཀྱི་ད་ཅིག་ཡང་མི་རིགས་མང་པོ་ཞེ་པོ་ཅིག་གི་ཨ་ནི་ཡོད་འདུག་ཨ་ནི་ཡང་ད་ཇོ་ལ་ཁེ་ལ་ཡ་ད་ནང་ཆོས་ངོ་སྤྲོད་དེ་འདྲས་བྱས་པའི་སྐབས་ལ་ཡ་བོད་རིགས་མི་མང་དང་མཉམ་དུ་ད་ཅིག་ཧི་མ་ལ་ཡ་མི་མང་ཨ་ནི་རེ་ཟུང་རེ་ཟུང་དེ་འདྲས་ཡོད་འདུག་ད་ཅིག་གི་པ་ཊན་ཟེར་ས་དེ་ལ་ཡ་ད་ནང་ཆོས་ངོ་སྤྲོད་བྱས་ཡོང་དུས་ཙམ་པ་ད་གཙོ་བོ་ནེ་པ་ལི་རང་གི་ས་གནས་ས་ཐོག་གི་ད་མི་ཅིག་གི་ཆགས་ཀྱི་ཡོད་ཙང་ད་དེ་ནང་ལ་བལ་པོའི་གི་ད་མི་རིགས་མང་པོ་ཞེ་པོ་ཅིག་གི་ད་གཙོ་བོ་བལ་པོའི་གི་མི་རིགས་ནེ་ཝ་རི་ཟེར་གི་རེད། དེ་འདྲའི་གི་ད་མི་རིགས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་འདུག་ཨ་ནི་དེ་ནས་སྤོག་ར་ཟེར་གི་ད་ས་གནས་དེ་བ་ལ་ཡ་ད་ནང་ཆོས་ངོ་སྤྲོད་དེ་འདྲ་བྱས་པ་རེད། ད་སྤོག་ར་ལ་ད་ཧ་ཅང་གི་རྒྱ་ཆེན་པོ་ཅིག་བྱས་པ་རེད། དེ་ནང་ལ་ཨ་ནི་ཧ་ལམ་མི་རིགས་མི་འདྲ་བ་ད་དྲུག་བདུན་དེ་འདྲས་ད་ཕ་གི་སྤོག་ར་ལ་ཡ་ནང་པ་ཡིན་བསྡད་མཁན་གྱི་ས་མ་ཟེར་ནས་དེ་ནི་ཚོགས་པའི་རིགས་དེ་འདྲས་14 15ཅིག་ལ་ནང་ཆོས་ངོ་སྤྲོད་བྱེད་ཡ་བྱུང་སོང་། ད་དེ་ཚོའི་ནང་ལ་ཨ་ནི་འདྲ་མི་འདྲ་ད་ཅིག་གི་རྟ་མང་དང་གུ་རུང་ཟེར་ཡ་འདྲ་པོ་དེ་འདྲས་དང་དེ་མ་གར་ཟེར་ཡ་འདྲ་པོ་དེ་འདྲས་དང་ཨ་ནི་ཅིག་གི་ང་རང་ཚོ་ད་ལྟ་ཀློ་གི་ཨ་ནི་མི་རིགས་ཕ་གི་མི་སྤོག་ར་ལ་ཡ་ཀློ་པའི་མི་རིགས་མང་པོ་ཞེ་པོ་ཅིག་འདུག་དེ་ནང་བཞིན་གྱི་དེ་ནི་ཀློ་འཆི་མེད་རྒྱ་ཚ་ཟེར་ཡ་འདྲ་པོ་ཨ་ནི་ག་རེ་དེ་འདྲས་ཅིག་བཙུན་པ་ཟེར་ཡ་འདྲ་པོ་དེ་འདྲས་དེ་ནི་སྙེ་ཤང་པའི་རིགས་ཟེར་ཡ་འདྲ་པོ་དེ་འདྲས་ད་ཐ་ཀ་ལི་ཟེར་ཡ་ཐ་ཀ་ལི་གི་མི་རིགས་ཟེར་ཡ་འདྲ་པོ་དེ་འདྲས་ད་དེ་འདྲས་ཀྱི་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་ད་དེ་ནས་གྲོང་གསེབ་ཁུལ་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ག་འགྲོ་ཡོང་དུས་ཨ་ནི་ཅིག་གི་དཔེར་ན་ད་ལོ་འདྲ་པོ་གཅིག་པོ་གཅིག་ལ་ཡ་ད་གྲོང་གསེབ་11ལ་ཡ་ནང་ཆོས་ངོ་སྤྲོད་བྱེད་ག་ཕྱིན་པ་རེད། ད་དེ་ཚོའི་ནང་ལ་ཡ་ད་གྲོང་གསེབ་ཀྱི་རིགས་གཅིག་གི་ནང་ལ་ད་མང་ཆེ་བ་དེ་ད་རྟ་མང་གི་མི་རིགས་དེ་ཧ་ཅང་གི་མང་པོ་ཡོད་བསྡད་པ་དེ་འདྲ་རེད་ཤག་ད་མདོར་བསྡུས་ན་ཧི་མ་ལ་ཡའི་རི་རྒྱུད་དང་ཀཏ་མན་ཌུ་དང་ཨ་ནི་གཅིག་གི་དེ་གཡས་གཡོན་ལ་ཡ་ད་གང་ལྟར་བལ་ཡུལ་ལ་ཡ་ནང་ཆོས་ངོ་སྤྲོད་བྱེད་དུས་མི་རིགས་གཙོ་ཆེ་བ་གོང་དུ་ཞུས་པ་དེ་གྱིས་དེ་ཆགས་བསྡད་ཀྱི་འདུག་ལགས། ལགས་ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དགེ་བཤེས་ལགས་ཀྱིས་ད་ལྟ་གོང་དུ་གསུངས་པའི་གི་མི་རིགས་དེ་ཚོ་ལ་ནང་ཆོས་ངོ་སྤྲོད་གནང་བའི་སྐབས་ལ་གསུང་སྒྱུར་དེ་འདྲ་ཁྲིད་འགྲོ་གི་ཡོད་ན་ཅིག་གནང་སྟངས་དེ་ག་འདྲས་གནང་གི་ཡོད་ན། ལགས་སོ། དེ་ནས་ད་ཅིག་གོང་དུ་ཞུས་པའི་མི་རིགས་ཀྱི་ནང་ལ་ད་བོད་པའི་མི་རིགས་འདི་ཚོ་ལ་ནི་ངའི་ངོས་ནས་ད་བོད་སྐད་ཐད་ཀར་ཐོག་ནས་ནང་ཆོས་ངོ་སྤྲོད་འདུག་སེ་ཞུ་གི་ཡོད། ད་ཅིག་གི་ཡང་བོད་པ་མཉམ་དུ་ད་ཅིག་གི་ནེ་པ་ལི་གི་མི་རིགས་དེ་འདྲ་མང་པོ་ཞེ་པོ་ཅིག་ཆོས་ཞུ་ས་ལ་ཕེབས་ཡོད་པ་ཡིན་ན། ཨ་ནི་དེ་སྔ་ཕན་ཆད་ད་ལོ་འགའ་ཤས་ཅིག་གི་སྔོན་ནས་ཡིན་པ་ཡིན་ན། ང་རང་ཅིག་གི་ད་ནེ་པ་ལི་སྐད་ཅིག་གི་ཤེས་དང་ཤེས་ཀྱི་ཡོད་པ་ལ་ཨ་ནི་ཅིག་ཟ་སྐད་བཏུང་སྐད་དེ་འདྲས་མ་གཏོགས་ཡང་ཆོས་བཤད་ཐུབ་ཡ་གི་དེ་འདྲས་སྤོབས་པ་ཞེ་པོ་ཅིག་མེད་པ་བྱས། དེ་ཡིན་དུས་ ཨ་ནི་ལོ་ཙཱ་བ་ད་ཅིག་དཔེར་ན་ང་རང་ཚོ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་ནང་ལ་ཨ་ནི་ཡོད་བསྡད་པའི་ད་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པ་ཟེར་དེ་ངས་འདུག་སེ་བཙུགས་པ་རེད། འོ་དེ་འདྲའི་གི་ཚོགས་པ་དེའི་ནང་ལ་ཨ་ནི་ཡོད་བསྡད་པའི་ད་ང་རང་ཚོ་འཇམ་དབྱངས་སྤྲུལ་སྐུ་རིན་པོ་ཆེ་སྔོན་མ་རྡ་རམ་ས་ལ་མཚན་ཉིད་གྲྭ་ཚང་ལ་ཡང་སློབ་གཉེར་གནང་པ་རེད། ཨ་ནི་ཁོ་རང་ནེ་པ་ལི་སྐད་ཡག་པོ་ཡོད་དུས་ཁོང་ཨ་ནི་ཅིག་གི་ད་ཅིག་གི་ལོ་ཙཱ་བའི་གི་ཨ་ནི་འདུག་སེ་ཞབས་ཕྱི་ཞུས་བྱས་གང་ལྟར་ལོ་ཙཱ་བ་གནང་བྱས་འདུག་སེ་བྱས། ད་དེ་ཕྱིས་སུ་ཡང་ཐུབ་བསྟན་ཨ་ཅཱརྱ་ཟེར་ཅིག་ཡོད་རེད། དེ་ནང་བཞིན་གྱི་ཏི་ཀ་ཤར་པ་ཟེར་ཁོ་རང་ཚོ་ཏཱ་ལའི་སྔོན་ལ་ལོ་ཙཱ་བ་རྙིང་པའི་གྲས་ཨ་ནི་ཏི་ཀ་ཤར་པ་དང་འཇམ་དབྱངས་སྤྲུལ་སྐུ་ཁོ་རང་ཚོ་གཉིས་ཀྱིས་དེ་ནི་ལོ་ཙཱ་བ་བྱས་བྱས་ནང་ཆོས་ངོ་སྤྲོད་འདུག་སེ་ཞུས། ཨ་ནི་དེའི་གཞུག་གུ་ལ་ཡ་ད་ཐུབ་བསྟན་ཨ་ཅཱརྱ་བྱས་བྱས་ཁོ་རང་ཚོ་གསུམ་ཡོད་རེད། དེ་ཞུས། དེ་ནས་བར་ལམ་ཅིག་ནས་ད་ཨ་ནི་ད་ང་རང་གི་ད་ཅིག་གི་ད་ང་རང་རང་གི་ད་བསམ་པ་ནང་བཞིན་ཅིག་གི་ད་ནང་ཆོས་ངོ་སྤྲོད་དེ་ང་རང་གི་བལ་སྐད་ལ་རྒྱབ་ཐུབ་ན་ཡག་པོ་ཡོད་རེད་བསམ་ནས་དེ་ནས་ཕ་གིའི་འབད་བརྩོན་རེ་ཅིག་བསྟེན་ནས་ད་ད་ལྟའི་ཆ་ལ་ཡ་ད་བར་ལམ་ཅིག་ནས་ཨ་ནི་ཅིག་ང་རང་རང་གི་གང་ཐུབ་ཅི་ཐུབ་ཀྱིས་ཅིག་གི་ནང་ཆོས་ངོ་སྤྲོད་དེ་གི་དེ་ནེ་པ་ལི་སྐད་རང་གི་ཐོག་ནས་ངས་མར་བཤད། ཨ་ནི་མཚམས་མཚམས་ཚིག་དྲན་མ་དྲན་དང་ཐ་སྙད་འགའ་ཤས་ཡང་ཅིག་མ་དྲན་པ་དེ་འདྲ་བྱུང་སོང་ན་ཡང་ལོ་ཙཱ་བ་ལ་ཕར་འདྲི་གི་འདྲི་གི་བྱས་བྱས་ད་ད་ལྟ་འདུག་སེ་ང་རང་རང་གི་འདུག་སེ་ནེ་པ་ལི་སྐད་ཐོག་ནས་ཅི་ཐུབ་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། འདི་དང་སྦྲགས་དུས་ཚོད་ཀྱི་རྐྱེན་པས་ད་རིང་འདིར་མཚམས་བཞག་ནས། རྡ་ས་རིགས་ལམ་སློབ་གྲྭའི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་མི་རིགས་ཚོར་ནང་ཆོས་ངོ་སྤྲོད་གནང་བའི་ཕྱག་ལས་ཀྱི་སྐོར་ཁོང་ལ་བཀའ་འདྲི་ཞུས་པའི་འཕྲོས་རྣམས་བདུན་ཕྲག་རྗེས་མ་ཚོར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་ང་ཚོའི་ཁ་བ་ཅན་གྱི་ལས་རིམ་འདི་མཁས་བཙུན་ལགས་ཀྱིས་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། ད་ད་ལྟ་ཡིན་བཞིན་པའི་བོད་ཟླ་དང་པོ་འདི་ནི་སྔར་བོད་ལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚུགས་པའི་དུས་ཚོད་རེད། ད་དུས་ཚོད་འདི་དང་བསྟུན་ནས་ལྷ་ལྡན་སྨོན་ལམ་ཆེན་པོ་ཚུགས་ཡག་འདི་སྐྱེས་བུ་སུ་ཞིག་གིས་གསར་གཏོད་གནང་བ་ཡིན་པ་དང་། དེ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་སྲོལ་ཆགས་ནས་ད་བར་ལ་ཡང་དུས་ཚོད་རུ་ག་ཚོད་ཕྱིན་པ། དེ་བཞིན་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་སྲོལ་ཆགས་ནས་ལོ་རྒྱུས་ཐོག་འཕེལ་འགྲིབ་རུ་གང་དང་གང་བྱུང་བ་སྙིང་བསྡུས་ཅིག་ཞུས་པ་ཡིན་ན། ལྷ་ལྡན་སྨོན་ལམ་ཆེན་མོ་ཞེས་པ་འདི་སྔར་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་མཉན་ཡོད་ལ་ཡ་མེ་འབྲུག་ཟླ་བ་དང་པོའི་ཚེས་པ་1་ནས་ཚེས་15་བར་མུ་སྟེགས་པའི་སྟོན་པ་དྲུག་དང་རྫུ་འཕྲུལ་འགྲན་པ་དང་། དེ་ནས་ཚེས་8་ཉིན་རྫུ་འཕྲུལ་གྱིས་མི་ཚོགས་རྒྱ་མཚོ་ལྟ་བུའི་དབུས་སུ་མུ་སྟེགས་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད་དེ། རྣམ་པར་རྒྱལ་བ་འདིར་དྲན་གསོའི་ཆེད་དུ་སྔར་རྒྱ་གར་ལ་ཡང་ཆོ་འཕྲུལ་མཆོད་པའི་དུས་ཆེན་ཆེན་མོ་ཞེས་པ་ཅིག་བྱེད་སྲོལ་ཡོད་པ་ལྟར། རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་ཡང་མཆོད་འབུལ་རྒྱ་ཆེ་དང་དགེ་འདུན་ཁྲི་ཕྲག་བརྒལ་བ་བསྡུ་སྐོང་གནང་བྱས་ཆོ་འཕྲུལ་མཆོད་པའི་དུས་མཆོད་ཞེས་པ་དེ་བཙུགས་གནང་བ་ཡིན་པ་རེད། དེ་ཡང་རྗེ་ཙོང་ཁ་པ་ཆེན་པོས་ཕག་གྲུའི་སྲས་རབས་ལྔ་པ་མི་དབང་གྲགས་པ་རྒྱལ་མཚན་དང་སྣེའུ་དཔོན་ནག་པོ་བཟང་པོ་གཉིས་གཙོ་བོར་བྱས་པའི་ཡོན་བདག་མང་པོའི་མཐུན་འགྱུར་འོག་བོད་རབ་བྱུང་བདུན་པའི་ས་གླང་ཕྱི་ལོ་1409་ལོ་ལ་ཡང་ལྷ་ས་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་ལ་ཡང་གཞི་རྒྱ་ཆེན་པོའི་ཉམས་གསོ་དང་། ཁྱད་པར་སྟོན་པ་དགུང་གྲངས་12་ཀྱི་སྐུ་ཚད་ཅན་ཇོ་བོ་ཤཱཀྱ་མུ་ནེ་མ་འོངས་ཀླུ་ཡུལ་དུ་གཤེགས་པའི་ལུང་བསྟན་ཡོད་པ། དེ་ལས་ཕྱིར་བསྲིང་བའི་ཆེད་དུ་ངེས་པ་ལྔ་ལྡན་གྱི་ལུང་སྐུར་ཞལ་བསྒྱུར་བའི་རིན་ཆེན་སྡོང་པོའི་དབུ་རྒྱན་དང་མཆོད་པ་སྣ་ཚོགས་བཤམས། དེ་དང་ཕྱོགས་མཚུངས་སངས་རྒྱས་དགུང་ལོ་8་པའི་སྐུ་ཚད་ཅན་ར་མ་ཆེའི་ཇོ་བོ་མི་བསྐྱོད་རྡོ་རྗེ་དང་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གཉིས་ལ་དངུལ་གྱི་དབུ་རྒྱན་སོགས་ཕུལ་གནང་། དེ་ནས་དགེ་འདུན་སྟོང་ཕྲག་བརྒལ་བ་ལྷ་ས་གཙུག་ལག་ཁང་ལ་ཡང་བསྡུ་སྐོང་གནང་བྱས། བོད་ཟླ་དང་པོའི་ཚེས་པ་1་ནས་ཚེས་15་བར་ཉིན་ཞག་15འི་རིང་མདོ་དང་རྒྱུད་ནས་བྱུང་བའི་ཆོ་ག་རྣམ་པར་དག་པའི་སྒོ་ནས་མཆོད་འབུལ་རྒྱ་ཆེ་དང་། ལྷག་པར་ཚེས་8་དང་15་ལ་ཡང་གསེར་ཆབ་ཀྱིས་མཚོན་བསྙེན་བཀུར་ཚོགས་མཆོད་དཔག་ཏུ་མེད་པ་མཛད། དེ་ནས་ཕྱི་རོལ་དུ་ཕྱོགས་སྐྱོང་དར་ཆེན་15་རང་རང་གི་ཕྱོགས་སུ་བཙུགས། དེ་ནས་བསྟན་པ་རྒྱས་པ་དང་སེམས་ཅན་ལ་ཕན་བདེ་འབྱུང་བའི་སྨོན་ལམ་དང་དགེ་འདུན་གྱི་ཚོགས་ལ་ཡང་སློབ་དཔོན་དཔའ་བོས་མཛད་པའི་སངས་རྒྱས་ཀྱི་སྐྱེས་རབས་ཆོས་ཐུན་རེ་བཅས་ཉིན་ལྟར་གསུངས། སྨོན་ལམ་ཚུགས་པའི་རིང་ལ་ཡང་ཉིན་མཚན་ཀུན་ཏུ་ཆོས་སྒྲ་ཆག་མེད་དུ་སྒྲོག་པ་དང་། སྨོན་ལམ་གྲོལ་བའི་ཉིན་མོ་མ་འོངས་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་ཤར་བའི་སྐབས་ལ་ཡང་འདུས་པ་བརྒྱ་དང་པོར་སྐྱེ་བའི་རྟེན་འབྲེལ་གྱི་ཆེད་དུ་ལྷ་ས་གཙུག་ལག་ཁང་གི་བྱམས་པ་ཆེ་བཞིའི་ཡ་གྱལ་དེ་རྒྱལ་སྲིད་སྣ་བདུན་ལ་སོགས་པའི་མཆོད་པའི་བྱེ་བྲག་རོལ་མོའི་ཚོགས་དང་བཅས་ཀྱིས་བར་སྐོར་ལ་ཡང་སྤྱན་དྲངས་པ་བཅས་ནས་བཟུང་ལོ་ལྟར་བོད་ཟླ་དང་པོའི་ནང་ལ་ཡང་ཆོ་འཕྲུལ་ཆེན་མོའི་དུས་མཆོད་ལྷ་ལྡན་སྨོན་ལམ་ཆེན་མོ་ཞེས་པ་དེ་ཚུགས་སྲོལ་བྱུང་བ་ཡིན་པ་རེད། ད་རྗེ་རིན་པོ་ཆེ་སྨོན་ལམ་དུས་རྒྱུན་གསར་གཏོད་གནང་ནས་ད་བར་ལ་ཡ་ཨ་ནི་ལོ་599་ཙམ་དེ་འདྲས་ཅིག་འགྲོ་གི་ཡོད་རེད། ད་དུས་ཡུན་དེ་དག་ནང་ལ་ཡ་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་ཡག་ལ་ཡ་ཅིག་དར་རྒུད་འཕེལ་འགྲིབ་རུ་ག་རེ་ག་རེ་བྱུང་འདུག་ཟེར་ན། སྔར་གདན་ས་སེ་འབྲས་གཉིས་ཕྱག་བཏབ་པའི་རྗེས། སྨོན་ལམ་ལ་ཡ་ཨ་ནི་སེ་འབྲས་གཉིས་ཀྱི་དགེ་འདུན་པ་ཕེབས་མུས་ཡིན་ན་ཡང་ཨ་ནི་སྤྱི་ལོ་1498་ལོ་ལ་ཡ་ཨ་ནི་སྐབས་དེའི་བོད་ཀྱི་སྲིད་འཛིན་དཔོན་ཚབ་རིན་སྤུངས་པ་ནོར་བུ་བཟང་པོའི་བུ་མཚོ་སྐྱེས་རྡོ་རྗེ་དང་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་གཉིས་ནས་ཨ་ནི་སེ་འབྲས་གཉིས་ཀྱི་དགེ་འདུན་པ་སྨོན་ལམ་ལ་ཡ་ཞུགས་མི་ཆོག་པ་བཟོས་བྱས། ལོ་ངོ་20་ཙམ་རིང་ཨ་ནི་སྨོན་ལམ་ལ་ཡ་སེ་འབྲས་གཉིས་ཀྱི་དགེ་འདུན་པ་མེད་པར་གྱུར། དེའི་རྗེས་ཨ་ནི་སྡེ་སྲིད་ཕག་མོ་གྲུ་པའི་སྡེ་པ་ངག་དབང་བཀྲ་ཤིས་གྲགས་པས་དངོས་སུ་ཨ་ནི་སྲིད་དབང་བཟུང་ནས་བོད་རབ་བྱུང་དགུ་པའི་ས་སྟག་ཕྱི་ལོ་1518་ལོར་སླར་ཡང་ཨ་ནི་སེ་འབྲས་གཉིས་ཀྱི་དགེ་འདུན་སྨོན་ལམ་ལ་ཡང་ཕེབས་རྒྱུ་བསྐྱར་གསོ་བྱུང་། དེ་དང་དུས་མཚུངས་པར་ཨ་ནི་རྒྱལ་དབང་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོས་ལོ་ལྟར་ཨ་ནི་སྨོན་ལམ་གྱི་ཚོགས་ཀྱི་དབུ་བཞུགས་གནང་བའི་ཐོག་སྨོན་ལམ་གྱི་ཚོགས་ཀྱི་འདོན་རྟ་དབྱངས་དང་སྒྲིག་ལམ་གསར་པ་འགའ་ཤས་གཏན་འབེབས་གནང་བཞག་སྐབས་དེ་ནས་བཟུང་ད་རྒྱལ་བ་སྐུ་ཕྲེང་ན་རིམ་གྱིས་ཨ་ནི་སྨོན་ལམ་གྱི་དབུ་བཞུགས་གནང་སྲོལ་དང་ལྷག་པར་དུ་དགའ་ལྡན་ཕོ་བྲང་གི་སྲིད་དབང་དབུ་བརྙེས་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ནས་ད་ཆོ་འཕྲུལ་སྨོན་ལམ་གྱི་དུས་ཚོད་དེ་འཕེལ་རྒྱས་ཆེན་པོ་བྱུང་ཡོད་རེད། དཔེར་ན་དེའི་སྔོན་ལ་ཡང་སྨོན་ལམ་ཚུགས་ཡག་གི་དུས་ཡུན་ཞག་15་ཡིན་པ་དེ་སྨོན་ལམ་ཞག་21་ལ་ཡང་འཕར་སྣོན་བྱུང་ཡོད་པ་དང་། སྨོན་ལམ་ཚུགས་པའི་སྐབས་ལ་ཡང་འབྲས་སྤུངས་ཚོགས་ཆེན་ཞལ་ངོ་གཉིས་ལ་ཡང་སྨོན་ལམ་རིང་གི་ཨ་ནི་ཆོས་སྲིད་སྣོན་འདེམས་ཀྱི་དབང་ཆ་བཅའ་ཡིག་ཆེན་མོ་གནང་ཡོད་པ་ལྟར། སྨོན་ལམ་ཞག་21་རིང་ལ་ཡང་ལྷ་ས་གྲོང་ཁྱེར་གྱི་ཁྲིམས་བདག་འབྲས་སྤུངས་ཚོགས་ཆེན་ཞལ་ངོ་བྱེད་སྲོལ་ཆགས་པ། དེ་བཞིན་ཨ་ནི་སྨོན་ལམ་ཚོགས་པའི་རིང་ལ་ཡང་དགེ་འདུན་པ་རྣམས་ལ་ཡང་བསྙེན་བཀུར་ཚ་གྲ་དང་འགྱེད། ཇ་ཐུག་སོགས་ཀྱིས་མཚོན་ཨ་ནི་གཏོང་སྒོ་འགན་སྲུང་གི་ཆེད་དུ་གཞུང་གནས་རང་ནས་གཞུང་ཞབས་མི་སྣ་ཁག་ཅིག་གི་ཐོག་ཨ་ནི་འབྲེལ་ཡོད་མི་སྣ་ཁག་ཅིག་ལས་གྲུབ་པའི་སྨོན་ལམ་སྤྱི་ཁྱབ་པ་ཞེས་པའི་ལས་ཁུངས་ཅིག་སྨོན་ལམ་རིང་ཆེད་མངགས་བཙུགས་པ་འདིས་འགན་བླངས་པའི་འོག་ལ་ཡང་ཨ་ནི་སྨོན་ལམ་ཆེན་མོ་ལ་ཡང་གཞུང་གནས་ཀྱི་བསྙེན་བཀུར་གཏོང་སྒོ་དང་དེ་བཞིན་དད་ལྡན་མང་ཚོགས་ཁག་བཅས་ཀྱིས་ཨ་ནི་དགེ་འདུན་ལ་ཡང་བསྙེན་བཀུར་ཞུ་ཡག་གི་གཏོང་སྒོ་རྣམས་ཆད་ལྷག་མེད་པར་ཨ་ནི་དགེ་འདུན་རྣམས་ལ་ཡང་སྨིན་གཏོང་ཐུབ་པའི་ཨ་ནི་འགན་ལེན་གྱི་བྱེད་སྲོལ་བྱུང་བ། དེ་བཞིན་ཨ་ནི་གདན་ས་དགའ་ལྡན་དེ་ད་ལྷ་ས་ནས་ལམ་ཐག་རབ་གང་ལ་གང་འཚམ་ཅིག་ཡོད་པ་སོང་ཙང་སྔར་ཨ་ནི་སྨོན་ལམ་ལ་ཡང་ཕེབས་སྲོལ་མེད་པ་དེ་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ནས་བཟུང་གདན་ས་ཆེན་པོ་དགའ་ལྡན་སྨོན་ལམ་ལ་ཡང་ཕེབས་སྲོལ་ཆགས་ཤག་ད་གང་ལྟར་དེ་འདྲར་བརྟེན་ནས་དུས་ཚོད་ཨ་ནི་ཆེ་རུ་ཕྱིན་པ་དང་གཞན་ཡང་ཨ་ནི་སྨོན་ལམ་ཚུགས་པའི་སྐབས་ཨ་ནི་ཚེས་15་ཉིན་མོ་15་མཆོད་པ་བཞེངས་འགྲེམས་བྱེད་ཡག་དང་སྨོན་ལམ་གྲོལ་བའི་སྐབས་བྱམས་པ་གདན་འདྲེན་ཐོག་མ་ནས་ཨ་ནི་གནང་སྲོལ་བྱུང་ཡོད་པའི་ཐོག་ད་དུང་རྟེན་འབྲེལ་གྱི་ཆེད་དུ་དེའི་ཉིན་མོ་ཨ་ནི་རྟ་རྒྱུག་མི་རྒྱུག་དང་སྦེ་ག་གདོང་མགྱོགས་སོགས་ལུས་རྩལ་འགྲན་རྩེད་ཀྱི་བྱེད་སྒོ་འཕར་སྣོན་བྱུང་བ། དེ་བཞིན་སྨོན་ལམ་གཏོར་རྒྱག་ཞེས་པ་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་དང་འབྲས་སྤུངས་སྔགས་པ་གྲྭ་ཚང་གཉིས་ནས་ལྷ་ས་ཀླུ་སྒུག་ལ་ཡང་གཏོར་ཟོར་འཕེན་པ་སོགས་དང་སྨོན་ལམ་བྱེད་འབྲེལ་གྱི་བྱེད་སྒོ་མང་པོ་ཞིག་གཟབ་རྒྱས་དང་ལྡན་པའི་ཐོག་ནས་ཨ་ནི་གནང་སྲོལ་བྱུང་ཡོད་རེད། ད་ལྷ་ལྡན་སྨོན་ལམ་ཚུགས་སྲོལ་བྱུང་བ་ནས་ཨ་ནི་བོད་ལ་ཡང་དུས་འགྱུར་མ་བྱུང་བར་སྐབས་རེ་དུས་བབ་དབང་གིས་ད་སྨོན་ལམ་དུས་ཐོག་ལ་ཡང་ཚུགས་མ་ཐུབ་པ་རེ་ཟུང་ཅིག་བྱུང་ཡོད་ས་རེད་ལ། ཡང་དགོས་དབང་གིས་སྨོན་ལམ་འཕར་མ་ཚུགས་དགོས་པ་དེ་འདྲས་བྱུང་མྱོང་ཡོད་རེད། ད་ཕྱོགས་ཡོངས་ནས་བཤད་ན་བོད་ལ་དུས་འགྱུར་མ་བྱུང་བར་ལྷ་ལྡན་སྨོན་ལམ་ཆེན་མོ་ནི་འཕེལ་རྒྱས་ཀྱི་ཕྱོགས་སུ་ཕྱིན་ཡོད་རེད། གང་ལྟར་ལྷ་ལྡན་སྨོན་ལམ་ཆེན་མོ་ཞེས་པ་དེ་བོད་ཀྱི་ཆོས་ཕྱོགས་དུས་ཆེན་དུས་དྲན་རྒྱས་ཤོས་ཡིན་པ། སྐབས་དེར་ལྷ་ས་སྨོན་ལམ་ལ་ཡང་ཕེབས་མཁན་གདན་ས་སེ་འབྲས་དགའ་གསུམ་གྱི་དབུས་དགེ་འདུན་ཕོན་ཆེ་དང་། དེ་བཞིན་སྨོན་ལམ་མཇལ་ཁར་ཡོང་མཁན་བོད་ས་སྟོད་སྨད་གང་ས་ནས་ད་བོད་མི་ཕོན་ཆེ་ནས་འདུ་འཛོམས་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་དུས་ཚོད་འདི་ལྷ་སའི་གྲོང་ནང་ཡང་མི་དཔེ་འདུ་འཛོམས་ཆེ་ཤོས་དེ་ཡིན་པ་རེད། ད་དེ་རིང་ཞུ་རྒྱུ་ད་ག་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཙན་བྱོལ་ནང་གི་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་པའི་ས་དགེ་བཀའ་རྙིང་དང་བོན་བཅས་པའི་རིས་མེད་ཀྱི་བཙུན་མ་རྣམས་ཐུན་མོང་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་ཉིན་དེར་༧གོང་ས་མཆོག་གིས་སྐྱེས་རབས་དང་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་ཆེ་རྒྱུ་མ་ཟད། ཕྱི་ཚེས་2་ཉིན་ཡང་གསུང་ཆོས་མུ་མཐུད་སྩལ་གནང་མཛད་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ཡང་ཀུན་བདེ་གླིང་སྐྱབས་རྗེ་རྟ་ཚག་རྗེ་དྲུང་སྐུ་ཕྲེང་13་པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་རིང་མིན་ཐའེ་ཝན་གྱི་ནང་ལ་སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་3་ནས་སྤྱི་ཟླ་3་པའི་ཚེས་25་ཙམ་གྱི་བར་ཐའེ་ཝན་ལ་ནང་ཆོས་དང་འབྲེལ་བའི་མཛད་སྒོ་ཁག་གི་ཆེད་དུ་ཚོགས་ཞུགས་གནང་བ་དང་སྦྲགས་ཆིབས་བསྒྱུར་གནང་གི་ཡོད་པ་རེད། ད་རེས་ཐའེ་ཝན་ནང་ལ་ཕེབས་རིང་ལ་ ནང་ཆོས་ལྷན་ཚོགས་ཁག་དང་དེ་བཞིན་ནང་ཆོས་དང་འབྲེལ་བའི་སེམས་སྦྱོང་གི་གསུང་ཆོས་སོགས་གནང་རྒྱུའི་མཛད་འཆར་ཁག་ཡོད་པའི་སྐོར་ལ་ཐའེ་ཝན་གྱི་ཆོས་ཚོགས་ཀྱི་དྲ་རྒྱ་ཁག་གི་ནང་ལ་གནས་ཚུལ་སྤེལ་ཡོད་པ་རེད། ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་13པ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་བོད་ཀྱི་དགེ་ལུགས་པའི་བླ་ཆེན་གྱི་གྲས་ཤིག་ཡིན་པ་དང་། སྤྱི་ལོ་2013གྱི་ལོར་དགེ་བཤེས་ཀྱི་ཕྱག་འཁྱེར་ཐོབ་པ་སོགས་ནང་ཆོས་ཀྱི་སྐུ་ཡོན་བསླབ་པ་མཐར་སོན་གནང་ཡོད་པ་ཞིག་ཀྱང་ཡིན་འདུག་རྩ་བའི་ཀུན་བདེ་གླིང་རྟ་ཚག་རྗེ་དྲུང་ཧུ་ཐོག་ཐུ་ནི་བོད་དུ་མཚན་སྙན་ཧ་ཅང་ཆེན་པོ་ཡོད་པའི་བླ་སྤྲུལ་གྱི་གྲས་ཤིག་ཡིན་ཅིང་། དེར་ཆོས་ལུགས་ཀྱི་ཁྱབ་ཁོངས་ནས་གནས་བབ་ཤིན་ཏུ་མཐོ་པོ་ཡོད་པ་མ་ཟད། སྐུ་ཕྲེང་དྲུག་པའི་རྗེས་ནས་བོད་ཀྱི་ཆབ་སྲིད་ཀྱི་ཁྱབ་ཁོངས་སུའང་གལ་ཆེའི་ཤུགས་རྐྱེན་ཡོད་ལ། དབང་ཆ་ཡང་ཧ་ཅང་ཆེན་པོ་ཡོད་པའི་ལོ་རྒྱུས་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་དེ་དུས་ཚོད་ངེས་མེད་བར་ཕར་འགྱངས་ཀྱི་གནས་ཚུལ་ཐོན་པ་དེས་བོད་ཀྱི་གནད་དོན་ཐད་འགྱུར་བ་ཇི་འདྲ་ཡོང་མིན་ཐད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་ཞིག་སྤེལ་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་ད་རེས་ཇི་ནི་ཝའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སར་གོ་མཚོན་བཀག་སྡོམ་གྱི་ལྷན་ཚོགས་ཤིག་གནང་ཡོད་པ་དེའི་སར་བྱང་ཀོ་རི་ཡའི་སྐུ་ཚབ་ཧན་ཏོ་སུང་གིས་གསུངས་པར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་ལ་དཔལ་འབྱོར་དམ་དྲག་གི་ལས་འགུལ་སྤེལ་ནས་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མཚམས་འཇོག་བྱེད་དགོས་པའི་སྡིགས་ར་བསྐུལ་བའི་གནོན་ཤུགས་ཀྱི་འོག་ལས་དོན་དེ་ཚོ་ནམ་ཡང་འགྲུབ་ཐུབ་ཐབས་ཡོད་མ་རེད་ཅེས་དེ་ཨ་མི་རི་ཀས་ཤེས་དགོས་པ་རེད་ཅེས་གསུངས་ཡོད་པའི་གནས་ཚུལ་འཁོད་བཞག་རྒྱ་ནག་གཞུང་གི་དཔོན་རིགས་ཚོས་གློག་ཀླད་འཕྲུལ་འཁོར་དང་མི་མང་གི་ལོ་རྒྱུས་སྡོམ་ཐོ་སོགས་བེད་སྤྱོད་བྱས་ནས་ཤར་ཏུར་ཀི་སི་ཐན་གྱི་མི་སེར་ཁག་ངོ་ཐག་དང་ཉེན་ཁ་ཡོད་པར་བསྙད་དེ་དོ་དམ་བྱེད་ཀྱི་ཡོད་སྐོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་ ཕྲན་བསྟན་འཛིན་ནོར་བུ་དང་། ང་ལྷུན་གྲུབ་ཚེ་རིང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། This is Radio Free Asia, Vietnamese service.